ད་ཁ་སང་ཐུན་མོང་བའི་སྔོན་འགྲོ། ལྷ་བསྐྱེད་པ་ཡན་ལག་བཞི་སོ་སོ་བསྐྱེད་པ་དེ་ཉིད་ལེགས་པར་གྲུབ་ཟིན་ནས། ད་དེ་རིང་འདི་ཉིད་ཀྱི་ཐུན་མོང་མ་ཡིན་པའི་དམིགས་པ་རྣལ་འབྱོར་གོམས་པར་བྱེད་པའི་སྐབས་སུ་བབ་པ་ཡིན། དེ་ལ་ཡང་གཉིས་པ་འདི་ཉིད་ཀྱི་ཐུན་མོང་མ་ཡིན་པའི་དམིགས་པ་དེ་ལ་ལ། ཐུགས་ཀའི་འཁོར་ལོ་བསྒོམ་པ། རིགས་བདག་འཕོ་བ། སྲུང་འཁོར་བསྒོམ་པ། ཚེ་བཅུད་བསྡུ་བ། སྔགས་བཟླ་བའི་དམིགས་པ་དང་རྣམ་པ་ལྔ་ཡོད་པ་རེད། དེ་བས་དང་པོ་ནས་རང་ཉིད་རྗེ་བཙུན་མའི་སྐུ་སྣང་ལ་རང་བྱོན་པ་མེ་ལོང་ནང་གི་གཟུགས་བརྙན་ལྟ་བུ། འོད་ཀྱི་རང་བཞིན་རྒྱུན་དུ་གསལ་བའི་ཐུགས་ཀར་ཟེར་ན་མ་གཞི་ཐུགས་ཀ་དེ་ལ་འགྲེལ་ཚུལ་མང་པོ་ཡོང་གི་ཡོད་རེད། ཐུགས་ཀ་ནུ་མ་གཉིས་ཀྱི་བར་ལུས་ཀྱི་དབུས་ལ་ཐུགས་ཀར་ཟེར་བ་ཞིག་དང་། ཡང་སྙིང་ག་ཟེར་དེ་སྙིང་དེ་ཉིད་ནུ་མ་ཡིན་པའི་འགྲམ་དེ་ན་ཡོད་རེད། དེའི་ཁ་ཐུག་ལ་འདོད་དགོས་པ་ལ་སོགས་པ་འགྲེལ་ཚུལ་མང་པོ་ཡོད་རེད། དེར་ཀུན་རིག་ནང་ལ་དེ་དབུས་དང་གཡས་གཡོན་གཉིས་ཁྱད་པར་ཞེ་དྲག་ཡོད་རེད། དེ་འདྲའི་སྒོ་ནས་ད་ལྟ་འདིའི་སྐབས་ལ་ལུས་ཀྱི་དབུས་དྲང་པོ་ནུ་མ་གཉིས་ཀྱི་བར་དུ། རྒྱབ་ཀྱི་སྒལ་ཚིགས་ལ་ཉེ་བར་གྱུར་པ་གི་དེ་ནི་ལུས་ཀྱི་དབུས་དྲང་པོ་ལ། ཟླ་བ་ཞུ་བ་ལྟ་བུ་ཆོས་ཀྱི་འཁོར་ལོ། རྩིབས་བརྒྱད་པ་ཅན་དེ་ཆོས་ཀྱི་འཁོར་ལོ་རེད། སྲུང་འཁོར་ལོ་དེ་མཚོན་ཆའི་འཁོར་ལོ་མ་རེད། རྒྱུ་ཟླ་བ་ལ་འཕྲོས་པའི་ཆོས་ཀྱི་འཁོར་ལོ་རྩིབས་བརྒྱད་པ་དེ་ཡོད་པ། སྙིམ་ལེབ་ཆགས་ཟེར་ནས་ལེབ་ལེབ་ལ་འདི་འདྲ་ཅིག་ཡོད་པ། འདི་ནང་ཚང་མ་ཁོག་སྟོང་རེད། འདི་འདྲ་ཕྱི་ནས་འདི་འདྲ་ཟེར་བ་བཟོ་ལྟ་སྟོན་པ་མ་གཏོགས་འདི་ནང་འདི་ཁོག་སྟོང་ཅིག་རེད། འདི་ངས་ཞུ་ཞུ་ཅིག་ཡོད་པ་ལྟ་བུ་སྒོམ། དེའི་ལྟེ་བ་ལ། དབུས་ཀྱི་ལྟེ་བ་དང་དེའི་མཐའ་ནས་རྩིབས་དང་མུ་ཁྱུད་ཟེར་ནས་འདི་འདྲ་སྐོར་ར་རྒྱག་ཡོད་པ་དེ་ལ། དེ་སྐོར་ར་ལྔ་འདྲ་ཅིག་ཡོད་པ། དེ་བའི་ལྟེ་བ་ལ་ཏཱཾ་ཡིག་དཀར་པོ་ལངས་ཐུབ་ཅིག་ཡོད་པ། ཏཱཾ་ཡིག་དེ་བའི་མཐའ་སྐོར་ནས་མ་མ་ཨ་ཡུར་པུ་ཡུན་ཇ་ན་པུ་ཏིན་ཀུ་རུ་ཟེར་བ་དེ་གཡས་སྐོར་དུ་སྐོར་ར་ཕྲེང་ང་བཞག་པ་ནང་ཕྱི་གཡས་སྐོར་དུ་ཡོད་པ། ཏཱཾ་ཡིག་གི་མདུན་ངོས་པད་ཚལ་གྱི་ཕྱི་རོལ་དུ་ཏཱཾ་ཡིག་གི་མཐའ་ནས་གཡས་སྐོར་དུ་འདི་འདྲ་ཚུད་པ་ཡོད་པ་དེའི་ཕྱི་རོལ་དེ་ན་ལ་མདུན་དུ་ཨོཾ་རྒྱབ་ཏུ་ཧཱུྃ། སྔགས་ཕྲེང་འདི་འདྲ་སྐོར་རེ་ཡོད་པ་དེ་གི་མདུན་དེ་ན་ལ་ཨོཾ་རྒྱབ་དེ་ན་དཀྱིལ་དེ་ན་ཏཱཾ་ཡིག་ཅིག་དེ་ནང་དུ་དེ་འདྲ་ཅིག་ཡོད་པ་ཅིག་སྒོམ། མདུན་དུ་ཨོཾ་རྒྱབ་ཏུ་ཧཱུྃ། རྩིབས་བརྒྱད་ལ་སོ་སོའི་དབུས་སུ་རིམ་བཞིན་ཏཱ་རེ་ཏུཏྟཱ་རེ་ཏུ་རེ་སོགས་བཞི་པའི་ཡིག་འབྲུ་རྣམས་ཁ་དོག་དམར་པོ་དང་། རྩིབས་བརྒྱད་འདི་འདྲ་ཅིག་ཡོད་པ་དེའི་རྩིབས་ཀྱི་དབུས་དེ་ན་དེ་ནི་ཏཱ་རེ་ཏུཏྟཱ་རེ་ཏུ་རེ་སོ་ཟེར་མཁན་དེ་ཧཱུྃ་དེ་ད་ཅི་ནང་འགྲོ་ཟེར། ཨོཾ་དེ་ནང་འགྲོ་ཟེར། དེའི་རྩིབས་བརྒྱད་དེ་ཡོད་ན་དེ་ཡོད་ན་ཡི་གེ་རེ་རེ་ཡོད་པ་མདོག་དཀར་པོ་ཅིག་བསྒོམ། དེ་རུ་ཕྱི་རོལ་གྱི་མུ་ཁྱུད་སུ་རིམ་པ་འདི་འདྲའི་གོ་གོ་དང་པོ་དེ་ལ་ཨ་ཨི་ཨུ་རི་རི་ལི་ལི་ཨེ་ཨེ་ཨོ་ཨ་ང་ཟེར་མཁན་དེ་གཡོན་སྐོར་དུ་བསྒོམ། དེ་ཁ་དོག་དམར་པོ་ཅིག་གི་རྣམ་པ་དེ་འདྲ་བསྒོམ། གཡོན་སྐོར་དུ་ཡོད་པ་དེ། དེའི་ཕྱི་རོལ་གྱི་མུ་ཁྱུད་རིམ་པ་དང་པོ་གཉིས་པ་དེ་ལ། དེ་ནས་ཀ་ཁ་ག་ག་ང་ཙ་ཚ་ཛ་ཛ་ཉ་ཊ་ཋ་ཌ་ཌ་ན་ཏ་ཐ་ཏ་ཏ་ན་པ་ཕ་བ་མ་ཡ་ར་ལ་ཝ་ཤ་ཀ་ས་ཀྱ་ཞེས་པ་དེ་མདོག་དཀར་པོ་ཅིག་དཀར་ལ་དམར་མདངས་དོད་དུ་ཡོད་པ་དེ་གཡས་སྐོར་དུ་ཡོད་པ་བསྒོམ། དེའི་ཕྱི་རོལ་གྱི་མུ་ཁྱུད་ལ་ཡེ་དྷརྨཱ་ཧེ་ཏུ་པ་པྲ་བྷ་ཝ་ཧེ་ཏུ་ཏེ་ཧེ་ཏུ་ཏ་ག་ཏ་ཧ་ཡ་ཏ་ཏ་གིན་ཙ་ན་རུ་ཏ་ཨེ་ཝཾ་བནྡེ་མ་ཧཱ་ཤ་མ་ན་ཞེས་པ་དེ་མདོག་དཀར་པོ་ཅིག་གཡས་སྐོར་དུ་ཡོད་པ་ལ་བསྒོམ། དེ་སྔགས་ཕྱི་མ་གཉིས་དེ་གཡས་སྐོར་རེད། སྔགས་ཨ་ཨི་དེ་གཡོན་སྐོར་ལ་འགྲོ་དགོས་རེད། སྔགས་ཕྲེང་ཐམས་ཅད་ལངས་ཐབས་ཀྱི་རྣམ་པ་ཡོད་པ། དེ་བས་ཕྱི་རོལ་གྱི་མུ་ཁྱུད་ལ་རྡོ་རྗེ་སྔོན་པོའི་ཕྲེང་བ། ཕྱེད་མུ་ཁྱུད་ལ་ནུབ་ཅིང་ཕྱེད་ཡར་འགྲེང་བུར་ཐོན་པ་ཟེར་མཁན། དེ་འཁོར་ལོའི་རྩིབས་དེ་དེ་ཚང་མ་ཤུར་ཤུར་འདི་འདྲ་བྱས་ནས་འཁོར་ལོའི་རྩིབས་ཡོད་པ་དེའི་ནང་དེ་ན་ཡིག་འབྲུ་དང་རྡོ་རྗེ་དང་ཚང་མ་ཕྱེད་ཀ་དེ་འདིའི་ནང་ལ་མར་འཛུལ་འདུག་ཕྱེད་ཀ་ཡར་ཕྱིར་ཡར་འདི་འདྲ་ཐོན་འདུག་ཤུར་ཤུར་འདི་འདྲ་ཡོད་པ་དེའི་ནང་དེ་ན་དེ་རྡོ་རྗེ་དང་ཡིག་འབྲུ་ཚང་མ་དེ་འདི་འདྲ་བྱས་ནས་ཡོད་དང་འདིའི་ནང་དེ་ན་ཡོད་བསྡད་པ་ཞིག་སྒོམ་གསུངས་པ་རེད། ཕྱེད་ཡར། རྡོ་རྗེ་ཕྲེང་བ་ཕྱེད་མུ་ཁྱུད་ལ་ནུབ་ཅིང་ཕྱེད་འགྲེང་དུ་ཐོན་པ་ཟེར། ཕྱེད་ཀ་དེ་འོག་ཏུ་ཕྱེད་ཀ་རེ་ཡར་ཐོག་རེ་ཡར་ཐོན་བསྡད་པ་དེ་ལ་བརྗོད། དེ་བས་ཕྱི་རོལ་གྱི་མུ་ཁྱུད་ལ་འོད་ཟེར་སྣ་ལྔ་ཕྲེང་བ་གཡས་སྐོར་དུ་ཡོད་པར་བསམ་དགོས། ད་ག་གཉིས་པ་རིགས་བདག་འཕོ་བ་ཟེར་མཁན་དེ་སྤྱི་བོའི་བླ་མ་སྔོན་ལ་འོད་དཔག་མེད་ཡོད་རེད། སྤྱིར་བཏང་གི་འོད་དཔག་མེད་རེད། འོད་དཔག་མེད་དེ་ཐུན་མོང་བ་རེད། ད་ལྟ་འདིའི་སྐབས་ལ་དེ་རིགས་བདག་དེ་ཉིད་ཚེ་དཔག་མེད་དུ་འགྱུར་བ་དེ་ནི་ཐུན་མོང་མ་ཡིན་པའི་རིགས་བདག་རེད། ད་ཐང་ག་ལ་དེ་འདྲ་ལ་བྲིས་ནས་སྤྱིར་བཏང་གི་འོད་དཔག་མེད་རང་བྲིས་བཞག་ན་རྗེ་བཙུན་སྒྲོལ་མ་ཚང་མ་ལ་རིགས་བདག་དེ་འོད་དཔག་མེད་རེད། ཡང་དམིགས་བསལ་གྱི་དེ་བྲིས་ན་ཚེ་དཔག་མེད་དེ་བྲིས་བཞག་ན་ཐུན་མོང་མ་ཡིན་པ་གི་དེ་ནས་ རི་དྭགས་རེད་འགྲོ་ཡོད་རེད། དེ་གཉིས་ག་གི་བྲིས་ན་འགྲིག་གི་རེད། ཐུན་མོང་བ་དང་ཐུན་མོང་མ་ཡིན་པ་གཉིས་ཀྱི་ཁྱད་པར་རེད། ཁ་ཤས་ཀྱིས་འོད་དཔག་མེད་རེད་ཟེར། ཁ་ཤས་ཀྱིས་ཚེ་དཔག་མེད་བྲིས་དགོས་རེད་ཟེར་གི་འདུག་དེ་ཐུན་མོང་དང་ཐུན་མོང་མ་ཡིན་པའི་ཁྱད་པར་རེད་མ་གཏོགས་གཞན་གཉིས་ཀ་ངོ་བོ་གཅིག་པ་རེད། ག་གི་བྲིས་ན་འགྲིག་ཡོད་རེད། དེ་འདྲ་གི་དེའི་དབྱེ་བ་དེ་ཕྱེ་ཤེས་དགོས་རེད། ཚེ་དཔག་ཏུ་མེད་པ་སྐུ་མདོག་དཀར་ལ་དམར་བའི་མདངས་ཆགས་པ། ཞལ་གཅིག་ཕྱག་གཉིས། ཕྱག་གཉིས་ཀྱི་མཉམ་བཞག་གི་མཛད་པ་འདི་ནི་འཆི་མེད་གསེར་གྱི་བུམ་པ་འཆི་མེད་བདུད་རྩི་ཡེ་ཤེས་ཀྱིས་གང་བ་མཉམ་བཞག་གི་སྟེང་ན་མཛད་པ། ད་ལྟ་རིན་པོ་ཆེ་བའི་དེ་འདྲའི་སྦྱིན་པ་ཚེ་དཔག་མེད་ཡིན་ན་ལོངས་སྤྱོད་རྫོགས་པའི་སྐུའི་རྣམ་པ་རེད། འོད་དཔག་མེད་ཡིན་ན་སྤྲུལ་སྐུ་འགྲུབ་པའི་རྣམ་པ་ཅན་རེད། རྒྱབ་ཏུ་དེ་སྐྱིལ་མོ་ཀྲུང་གིས་བཞུགས་པ་བསྒོམ། གསུམ་པ་དེ་སྲུང་བའི་འཁོར་ལོ་བསྒོམ་པ་ཟེར་མཁན་དེ་རང་ཉིད་ཀྱི་ཕྱི་རོལ་དུ་འཁོར་ལོ་དཀར་པོ། སྦུབས་ཀྱི་ཞྭ་ཐེབས་ཁ་སྦྱར་བ་ལྟ་བུ་རྩེ་མོ་རྣོ་བ་གཡས་སྐོར་དུ་འཁོར་བ་མེ་དཔུང་འབར་ཟེར། རང་ཉིད་ཀྱི་ཕྱི་རོལ་དུ་འཁོར་ལོ་དཀར་པོ་སྦུབས་ཅན་ཟེར་མཁན་དེ་དེ་ལྟར་ཀྱེ་རྡོར་གྱི་ནང་གི་ཐུན་མོང་བའི་སྲུང་བ་འཁོར་ལོ་དེ་དང་གཅིག་པ་རེད། འདི་མདོག་དཀར་པོ་རེད། འདི་འདྲའི་ཕྱི་ནས་རོལ་མོའི་སྦུབས་འདྲ་རེད། དེ་ནི་དཀྱིལ་དེ་ན་རོལ་མོའི་སྦུབས་དེ་ན་རང་སྡོད་ས་བྱས། རོལ་མོའི་སྦུབས་དེ་ལེབ་ལེབ་རེད། འདི་ལ་འདི་འདྲའི་སྤར་རྩིབས་བརྒྱད་རེ་ཕྱོགས་བརྒྱད་ལ་ཕར་བྲིས་ནས། དཀྱིལ་དེ་ན་སྟེང་བ་ཉིད་ན་ཧ་ལམ་སྦུབས་ཀྱི་ཟུར་ཡང་འབུར་འབུར་རེད་སོང་། འདི་ཞྭ་མོ་གསེར་ཐིག་དེ་འདྲ་ཁ་སྦྱར་སོང་། ད་ཡིན་རྒྱུ་རོལ་མོ་ཁ་སྦུབ་པ་དང་གཅིག་པ་འདྲ་ཡོད་རེད། དེ་སྟེང་བ་ཉིད་ན་ཡང་འབུར་བདེ་བ་དེ་འདྲ་ཅིག་རྩིབས་10། ད་ལྟ་འདི་ཀ་ལ་རྩིབས་བརྒྱད་སྦྱར་ཞིང་སྟེང་བ་ཉིད་ན་རྩིབས་རེ་རེ་གཅིག་ཡོད་བྱས་ཏེ་རྩིབས་10པ་ཟེར་གྱི་རེད། དེ་ནས་འདིའི་རྩིབས་ཚང་མ་དེ་ཕྱེད་ཀ་ཙམ་བར་དུ་ཁོག་པ་སྟོང་པ་རེད། སྦུབ་སྦུབ་རེད། དེའི་ཕན་ཆོད་དེ་དེ་ནི་མདུང་སོ་32པ་རྣམ་པ་དང་རལ་གྲི་32པ་རྣམ་པ་དང་མདུང་གི་སོ་འདྲ་བྱས་པའི་གཡས་གཡོན་གཉིས་ཀ་ལ་སོ་ཡོད་པ་དེ་འདྲ་ཅིག་གཡས་སྐོར་དུ་འཁོར་ཞིང་རྒྱུན་ཆད་མེད་པར་འཁོར་སྡོད་མཁན་དེ་འདྲ་ཅིག་དེ་ལས་མེ་དཔུང་འབའ་ཞིག་འཕྲོས་པས་གདོན་བགེགས་གནོད་སྦྱིན་ལ་སོགས་པ་བཟློག་སྟེ། ཉེ་བར་གང་ནས་འགྲོ་དེ་རྒྱང་ནས་བལྟ་བར་མི་ནུས་པ་ཡི་རོ་རྒྱབ་ཐུགས་ཀྱི་ཚད་མི་འདུས་པ་རྣམ་པ་དེ་འདྲ་ཡི་རྣམ་པ་དེ་འདྲ་བསྒོམ་དགོས་གསུངས་ནས། ད་དེ་འཁོར་ལོ་དེ་དཀྱིལ་དེ་སྦུབ་སྦུབ་བྱས་དེ་ན་རང་ཉིད་དུ་སོ་ཀྱི་མཐའ་དེ་འདི་འདྲ་རོལ་མོ་ནང་བཞིན་གྱི་རོལ་མོ་ཁ་སྦྱར་བྱ། དེ་ནས་ཡང་སྙིང་གའི་པདྨ་ལས་འོད་ཟེར་དཀར་པོ་ཟླ་བ་1000་དུས་གཅིག་ཏུ་ཤར་བ་ལྟ་བུ་ཟླ་བ་ཤིན་ཏུ་དཀར་པོ་ཅིག་འཕྲོས། ལུས་ཀྱི་ནང་ཐམས་ཅད་གང་། རང་གི་ལུས་ཀྱི་ནང་གི་ནད་གདོན་སྡིག་སྒྲིབ་ཐམས་ཅད་བྱང་ཞིང་དག་པར་བྱས། བ་སྤུའི་བུ་ག་ནས་ཕྱིར་འཕྲོས། འཁོར་ལོའི་གུར་ཁང་གི་ཕྱི་རོལ་འདོམ་གང་ཙམ་དུ་འོད་དཀར་པོའི་གུར་ཁང་དུ་གྱུར། འཁོར་ལོའི་གུར་ཁང་གི་ཕྱི་རོལ་འདོམ་པ་གང་ཙམ་དེ་ན་དེ་ནི་འོད་དཀར་པོའི་གུར་ཁང་དེ་ད་འདི་འོག་ལ་སྒོ་ངའི་དབྱིབས་ལྟ་བུ་ཟེར་མཁན། འཁོར་ལོ་དེ་འདི་འདྲའི་རེ་དཀྱིལ་ནས་ཡང་འབུར་འབུར་ཡོད་པ་དེ་གི་བཟོ་ལྟ་བྱས་ནས་དེ་འདི་འདྲའི་བྱས་ནས་འོད་ཀྱི་གུར་ཁང་དེ། དཀྱིལ་འདི་འདྲའི་ཅན་མགོ་མཇུག་གཉིས་ཡང་ཁྲ་བོ་རེད་སོང་། སྒོ་ངའི་རྣམ་པ་ལྟ་བུ་རེ་རེ་དེ་འདྲ་ཞིག་དགོས་སོང་བ་རེད། ཡང་སྦུབ་སྦུབ་བྱེད་ཀྱི། དེ་ཡི་ཞི་བའི་ཕྲིན་ལས་དེ་འདྲ་འགྲུབ་སོང་བསམ་བསམ་བྱེད། ཡང་སྙིང་གའི་སྔགས་ཕྲེང་ལས་འོད་ཟེར་སེར་མོ་གསེར་ཞུན་མ་ལྟ་བུ་གསེར་གྱི་མདོག་ལྟ་བུ་དཔག་ཏུ་མེད་པ་འཕྲོས། རང་གི་ལུས་ཀྱི་ནང་ཐམས་ཅད་གང་། ཚེ་དང་བསོད་ནམས་དང་ཡེ་ཤེས་དང་ལུང་རྟོགས་ཡེ་ཤེས་པ་ཐམས་ཅད་རྒྱས་པར་བྱས། བ་སྤུའི་བུ་ག་ནས་ཕར་ཕྱིར་འཕྲོས་འདུས་འོད་དཀར་པོའི་གུར་ཁང་ཕྱི་རོལ་འདོམ་པ་གང་ཙམ་ཞིག་ས་ནས། འོད་སེར་པོའི་གུར་ཁང་དེ་བཟོ་ལྟ་དེ་བཞིན་དུ་གཅིག་པ་རེད་གོ། དེ་འདྲ་བྱེད། ད་དེ་འདོམ་པ་གང་ཟེར་མཁན་དེ་རང་ཉིད་ལྷ་སྐུ་ཆེ་ཆུང་གང་འདྲ་ཅིག་བསྒོམས་ནས་དེའི་འདོམ་པ་གང་གི་ཚད་མ་ཅིག་དགོས་སོ། རང་ཉིད་ལྷ་སྐུ་ཆེན་པོ་ཅིག་བསྒོམས་ན་དེ་ཡང་ཆེན་པོ་རེད་འགྲོ་གི་རེད། རང་ཉིད་མིའི་ལུས་ཚད་ལྟ་བུ་སྒྲོལ་མ་ཅིག་བསྒོམས་ན་དེ་ལྟ་ཆུང་འགྲོ་གི་རེད། དེ་འདྲའི་རྒྱས་པའི་ཕྲིན་ལས་དེ་འདྲ་འགྲོ་སོ་བྱེད། ཡང་སྙིང་གའི་སྔགས་ཕྲེང་ལས་འོད་ཟེར་དམར་པོ་བྱི་རུའི་མདོག་ལྟ་བུ་དཔག་ཏུ་མེད་པ་འཕྲོས། ལུས་ཀྱི་ནང་ཐམས་ཅད་གང་། བརྟན་གཡོ་སྣོད་བཅུད་ཐམས་ཅད་དབང་དུ་བསྡུས། བ་སྤུའི་བུ་ག་ནས་ཕྱིར་འཕྲོས། འོད་སེར་པོའི་གུར་ཁང་གི་ཕྱི་རོལ་འདོམ་གང་ཙམ་དུ་འོད་དམར་པོའི་གུར་ཁང་དུ་གྱུར། དབང་གི་ཕྲིན་ལས་དེ་འདྲ་འགྲུབ་པར་བསམ། ཡང་སྙིང་གའི་སྔགས་ཕྲེང་ནས་འོད་ཟེར་མཐིང་ག་འཕྲོས། མཐིང་ག་ཟེར་ན་སྔོན་པོ་རེད། ལུས་ཀྱི་ནང་ཐམས་ཅད་གང་། མི་མཐུན་པའི་ཕྱོགས་ཐམས་ཅད་ཚར་བཅད། བ་སྤུའི་བུ་ག་ནས་ཕྱི་རོལ་དུ་ཕར་འཕྲོས་ཏེ། འོད་དཀར་པོའི་གུར་ཁང་གི་ཕྱི་རོལ་འདོམ་གང་ཙམ་དུ། འོད་མཐིང་གའི་གུར་ཁང་འོད་སྔོན་པོའི་གུར་ཁང་དུ་གྱུར་སོང་བསམ་བསམ་བྱེད། དྲག་པོའི་ཕྲིན་ལས་དེ་འདྲ་འགྲུབ་བྱེད། ཡང་སྙིང་གའི་སྔགས་ཕྲེང་ནས་འོད་ཟེར་ལྗང་གུ་མ་གི་ཞུན་མའི་མདོག་མ་གི་གི་མདོག་ལྟ་བུ་ཤིན་ཏུ་ལྗང་གུ་ཡི་མདོག་དཔག་ཏུ་མེད་པ་འཕྲོས། ལུས་ཀྱི་ནང་ཐམས་ཅད་གང་། མཆོག་དང་ཐུན་མོང་ལ་སོགས་པ་དངོས་གྲུབ་ཐམས་ཅད་དུས་གཅིག་ཆར་དུ་འགྲུབ་པར་བྱས། བ་སྤུའི་བུ་ག་ནས་ཕྱིར་འཕྲོས། འོད་མཐིང་ག་དང་འོད་དམར་པོའི་གུར་འོད་སྔོན་པོའི་གུར་ཁང་ཕྱི་རོལ་འདོམ་གང་ཙམ། འོད་ལྗང་གུའི་གུར་ཁང་དུ་གྱུར་ནས་གྲུབ་སོང་བསམ་བསམ་བྱེད། དེ་གི་ཕྲིན་ལས་དེ་འདྲ་འགྲུབ་སོང་བསམ་བསམ་བྱེད། ཡང་སྙིང་གའི་སྔགས་ཕྲེང་ནས་འོད་ཟེར་མཐིང་ག་འཕྲོས། ལུས་ཀྱི་ནང་ཐམས་ཅད་གང་། འོད་ཟེར་མཐིང་ག་ཟེར་མཁན་དེ། ད་ལྟ་ཕྱི་རྒྱལ་ན་སྐད་སྒྱུར་ན་བསྒྱུར་དུས་ཟིང་སྐྱར་བསྒྱུར་བཞག་ཡོད། ཟིང་སྐྱ་ཟེར་ན་པིང་ཁ་ལར་ཟེར་ན་དཀར་པོ་དང་དམར་པོ་གཉིས་འདྲེས་སོང་བ་དེ་རེད། ད་ལྟ་འདི་མཐིང་ག་ཟེར་མཁན་དེ་མཆིན་པའི་མདོག་ལྟ་བུ། སྔོན་པོ་དང་དམར་པོ་གཉིས་འདྲེས་སོང་རེད། དེ་ནི་ཚོན་ཁོ་རང་འདྲེས་སོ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 ་རེད། དེ་ཁྱོན་ནས་ནོར་ཕྱིན་གྱི་མ་རེད། ནོར་ཉན་གྱི་མ་རེད། འདི་ལ་མཐིང་ག་ཟེར་འདི་ མཆིན་པའི་མདོག་ག་འདྲ་ཡོད་ཆོག་རེད། དེ་ལ་ཏོག་ཙམ་དམར་པོ་ཤུགས་ཆེ་དང་སྔོན་པོ་ཤུགས་ཆེ་ཡོང་བ་དང་། ད་རུང་འདིའི་ཁར་དམར་པོ་དང་སྔོན་པོ་གཉིས་གཅིག་པ་འདྲེས་སོང་བ་དེ་འདྲ་བའི་མཆིན་ཁའི་སྒོ་ང་དུ་གྱུར། ལུས་ཀྱི་ནང་ཐམས་ཅད་གང་། བྱིན་རླབས་དང་དངོས་གྲུབ་ཐམས་ཅད་འདྲེས་པར་བརྟེན་པར་བྱེད། བ་སྤུའི་བུ་ག་ནས་ཕྱིར་འཕྲོས། འོད་ལྗང་གུའི་སྒོ་ཁ་ཕྱི་རོལ་འདོང་པ་དུ་འོད་མཆིན་ཁའི་སྒོ་ཁ་དུ་གྱུར་སོང་བསམ་བསམ་བྱེད། བྱིན་རླབས་དང་སྤྲུལ་པ་ཐམས་ཅད་མངོན་པར་བྱེད། འོད་ཀྱི་གུར་ཁང་ཁྲོ་བོ་ཐམས་ཅད་ཀྱི་དབྱིབས་སྒོ་ངའི་རྣམ་པ་ལྟ་བུ་དུམ་བུ་བཅུ་དང་བཅས་པ་སྲ་ཞིང་མཁྲེགས་པ་བསྐལ་པའི་རླུང་གིས་ཀྱང་འབྱེད་པར་མི་ནུས་པ། དེ་ནས་སྦུག་སྦུག་དེ་འདྲའི་ཕྱིར་སྒོ་ངའི་རྣམ་པ་ལྟ་བུ་ཡོད་པ། དེ་ནས་སྲ་ཞིང་མཁྲེགས་པ་དུམ་བུ་གཅིག་ཏུ་དུམ་བུ་གཅིག་ཏུ་འོད་རེ་རེ་ལ་ཕར་དུམ་བུ་གཅིག་ཏུ་ཚང་མ་མཉམ་དུ་འདྲེས་སོང་མ་རེད། བར་ལ་སྟོང་པ་རེ་བསྡད་ཡོད་རེད། བར་ལ་འདོམ་པ་གང་རེ་ཙམ་གང་རེ་ཙམ་འོད་རེ་རེ་བར་ལ་འདོམ་པ་གང་རེ་ཙམ་གང་རེ་སྟོང་པ་ཡོད་རེད། དེའི་བར་མཚམས་ཐམས་ཅད་ཨུཏྤ་ལ་སྔོན་པོ་མེ་ཏོག་ཁ་ཕྱེ་མ་ལྟ་བུ་སྲ་ཞིང་མཉེན་ལྕུག་ཏུ་ལྡན་པ་བུ་ལོན་སྟོང་པ་འདི་འདྲའི་ཡོད་པ་དེའི་བར་ཐམས་ཅད་མེ་ཏོག་ཨུཏྤ་ལ་ཟེར་མཁན་དེ་མེ་ཏོག་སྔོན་པོ་འདབ་མ་བཞི་པ་ལྟ་བུ་ཅིག་ཡོད་རེད། དེ་ཡི་དེ་ནས་ས་པ་ས་སྐྱ་དེ་འདྲ་སྲིད་པ་ཁྲོམ་འདི་འདྲ་ཕར་གཏོར་བྱ་བ་ན་གཉིས་ཀྱི་བུ་ནི་རྒྱབ་ནས་བར་ལ་ཐམས་ཅད་གང་ནས་བདེ་བའི་དེ་འདྲ་ཅིག་ཡོད་གསུངས་པ་རེད། འོད་ཀྱི་གུར་ཁང་ཁྲོ་བོ་དེ་འོད་ཟེར་དྲུག་སྒྲ་ཟིན་པའི་གསུང་བ་འདི་དེ་རེད། ད་དེ་ན་རང་གི་ཐུགས་ཀའི་ཏཱཾ་ཡིག་ཡོད་པ། སྲུང་འཁོར་འཁོར་ལོའི་དབུས་དེ་ན་ཏཱཾ་ཡིག་ཡོད་པ་དེ་ཀླད་ཀོར་སྒོར་སྒོར་དེའི་ནང་ན་རྩ་བའི་བླ་མ་དེ་བསྒོམ། རྩ་བའི་བླ་མ་དེ་ཉིད་ཀྱང་སྐུ་བགྲེས་པོ་དང་གཞོན་ནུ་ག་འདྲ་ཡོད་ན་སྐུ་གཞོན་ནུའི་རྣམ་པ་ལྟ་བུ། ན་བཟའ་ཤིན་ཏུ་གཟབ་མཆོར་གྱི་རྣམ་པ། སྐུ་གཟི་བརྗིད་དང་ལྡན་པ། རྟེན་འབྲེལ་གྱི་ཁྱད་པར་གྱིས་དེ་འདྲ་ཅིག་བསྒོམ་དགོས་ཡོད་གསུངས། བསྒྲུབ་བྱ་གཙོ་ཆེ་བ་ཡོད་ན་དེ་ཧཱུྃ་གི་ཁོག་པ་སྟོང་པ་དེའི་ནང་ལ་བསྒོམ། དེ་མེད་ན་རང་ཉིད་བསྒོམ་བཞག་ན་འགྲིག་གི་རེད། དེ་ཡང་དེ་ནང་བཞིན་རེད། དེ་གཞན་ཡང་གཡས་གཡོན་གང་བདེར་སོ་སོའི་རྣམ་པ་གཞོན་ཚུལ་གྱིས་བསྒོམ་ཟེར་ཡ་དེ་ད། ད་ལྟ་བསྐྱེད་རྫོགས་དེ་དེ་གའི་ནང་ལ་སྲུང་འཁོར་ནང་ལ་དེ་བསྒོམ་རྒྱུ་དང་གཅིག་པ་རེད། ཏཱཾ་ཡིག་གི་མདུན་ངོས་ལ་དེ་ནས་ཕ་མ་དང་བླ་མ་ལ་སོགས་པ་དེ་འདྲ་ཡོད་ན་དེ་འདྲ་བསྒོམ། ཕ་མ་ཡང་གསོན་པོ་ལྟ་བུ་དེ་ན་དམ་པའི་གསོན་པོ་ཡིན་ན་མ་གཏོགས་གཤིན་པོ་ཡིན་ན་བསྒོམ་དགོས་མ་རེད། གསོན་པོའི་རྣམ་པ་ཇི་ལྟར་བསྒོམ། གཡས་ཀྱི་ཕྱོགས་ལ་རང་ཉིད་ཀྱི་སྤུན་ཟླ་ཕོ་ཡི་རིགས་ཐམས་ཅད་དང་། གཡོན་གྱི་ཕྱོགས་ལ་མོ་ཡི་རིགས་ཐམས་ཅད་དང་། རྒྱབ་ཀྱི་ཕྱོགས་ལ་འཁོར་གཡོག་ལ་སོགས་པ་དང་སློབ་མ་དང་དེ་འདྲ་དེ་འདྲ་དང་། འོག་གི་ཕྱོགས་ལ་ས་ཞིང་ཡུལ་འཁོར་ལ་སོགས་པ། ད་དེ་འདྲའི་ཕྱིར་ན་སྟེང་འོག་སོ་སོའི་རྣམ་པ་ཇི་ལྟ་བ་བཞིན་དུ། དེ་ཡང་གཞོན་ནུ་ལང་ཚོ་དར་ལ་བབ་པ། ན་བཟའ་ཤིན་ཏུ་གཟབ་མཆོར་དང་ལྡན་པ་དེ་འདྲ་གི་རྣམ་པ་དེ་འདྲ་བསྒོམས་ན་རྟེན་འབྲེལ་གྱི་ཆེ་བ་ཡོད་གསུངས། འོག་གི་ཚེས་བཅུ་བཏུང་བའི་དམིགས་པ་ཚ་ནན་ཟིན། སྤྱི་བོའི་ཚེ་དཔག་མེད་ཀྱི་ཐུགས་ཀ་ཧྲཱིཿ་ནས་འོད་ཟེར་འཕྲོས་པས་དེ་ནས་བདུད་རྩི་གི་དཔག་ཏུ་འོད་ཟེར་དཔག་ཏུ་མེད་པ་དེ་རང་ལ་ཐིམ་པ་དེ་དམིགས་པ་དེ་ཚ་ཚ་ནས། དེ་ནས་བསྲུང་བྱ་དེ་དག་ཐམས་ཅད་རྡོ་རྗེ་སྔོན་པོ་རྩེ་ལྔ་པ་ལྟེ་བ་ལ་ཧཱུྃ་ཡིག་གིས་མཚན་པའི་རྣམ་པ་ཅན་དུ་བསྒོམ། ད་ལྟ་འདིའི་སྐབས་དང་པོ་དེ་ལ་སོ་སོའི་གཟུགས་ཀྱི་རྣམ་པ་ཅན་དུ་བསྒོམ། འོག་གི་ཚེས་བཅུ་བསྡུ་བའི་དམིགས་པ་དེ་ཚར་ནས། དེ་ནས་དེ་ཚང་མ་དེ་རྡོ་རྗེ་སྔོན་པོ་རྩེ་ལྔ་པ་ལྟེ་བ་ལ་ཧཱུྃ་ཡིག་གིས་མཚན་པ་དེ་བསྒོམ་ནས། དེ་ཡང་དམིགས་པ་གནད་དམ་པ་ཁྱད་པར་དུ་འཕགས་པ་ཡོད་གསུངས། དེ་གང་རེད་ཟེར་ན། རྡོ་རྗེ་དེ་གིས་སྐུ་ཡི་རང་བཞིན་མཚོན། ཧཱུྃ་ཡིག་དེ་ཉིད་སྤྱིར་ཡི་གེ་ཡིན་པས་གསུང་གི་རང་བཞིན་མཚོན། བྱེ་བྲག་ཏུ་སངས་རྒྱས་ཐམས་ཅད་ཀྱི་ཐུགས་ཀྱི་ས་བོན་ཡིན་ཏེ། བསྒྲུབ་བྱའི་ལུས་ངག་ཡིད་གསུམ་དེ་རྡོ་རྗེ་གསུམ་གྱི་ངོ་བོར་རྒྱས་བཏབ་པར་འགྲོ་བ་ཡིན་པས། ཤིན་ཏུ་ནས་དེ་ནི་བྱིན་རླབས་དང་དགེ་མཚན་ཁྱད་པར་དུ་འཕགས་པ། དམ་པ་གོང་མ་རྣམས་ཀྱི་གསུང་འདི་ཁྱད་པར་ཅན་གྱིས་ཟིན་པ་གི་དེ་ནི་གནད་ཁྱད་པར་ཅན་ཡིན་གསུང་བ་རེད། དེ་མ་རྣམ་པ་དེ་བསྒྱུར་དགོས་གསུངས། རྡོ་རྗེ་གསུམ་ཟེར་ན་ད་འགྱུར་བ་མེད་པ་གི་དོན་འདྲ་ཅིག་གོ་གི་ཡོད་གསུངས། དེ་ནས་དེ་དག་བརྟན་པར་བྱ་བའི་ཕྱིར་དུ། ཐུགས་ཀའི་འཁོར་ལོ་དང་སྤྱི་བོའི་རིགས་བདག་ནས་འོད་མཆིན་ཁའི་བར་ལ་གསལ་བཏབ། ད་དེ་བརྟན་པར་བྱ་བའི་ཕྱིར་དུ་ཐུགས་ཀའི་འཁོར་ལོ་སྔགས་ཕྲེང་དང་བཅས་པ་དང་རང་ཉིད་རྗེ་བཙུན་མ་དང་། སྤྱི་བོའི་རིགས་བདག་དེ་ནས་རིམ་པ་བཞིན་དུ་འོད་དཀར་པོ་སེར་པོ་དམར་པོ་སྔོན་པོ། དེ་ནས་ལྗང་གུ་མཆིན་ཁའི་བར་དུ་མར་སིམ་སོང་། ཡང་ཕྱི་རོལ་ནས་འོད་མཆིན་ཁ། མཆིན་ཁ་ནས་ལྗང་གུ་སྔོན་པོ་དམར་པོ་སེར་པོ་དཀར་པོ་འཁོར་ལོའི་སྐུ་རང་ཉིད་ཀྱི་ལུས། ཐུགས་ཀའི་འཁོར་ལོ་དང་བཅས་པ་དེ་འདྲའི་ཚེ་སེམས་ཅན་གྱི་དམིགས་པ་དེ་ནི་ནང་ནས་ཕྱིའི་བར་དུ་ཕྱི་ནས་ནང་བར་དུ་ཕྱི་ད་ལྟ་གཞན་དག་ནང་ལ་སེམས་ཅན་གྱི་རིམ་པ་དེ་དེ་ནི་རྒྱན་ཅན་དང་རྒྱན་མེད་ལ་སེམས་ཅན་པ་དེའི་སོར་ཚད་དུ་གཅིག་པ་དེ། དེ་ལྟ་བུ་སྒོ་ནས་དེ་ནི་བསམ་བློ་སྤྱིར་བཏང་དུ་མ་ཐོན་པར་དམིགས་པ་གསལ་པོ་དེ་མ་ཐེབས་པ་ལ་སྒོམ་དགོས་གསུངས། ད་དེ་ནི་རིམ་པོ་ཅིག་བྱེད་དགོས་རེད། དམིགས་པ་གསལ་ཡག་པོ་ཐེབས་པའི་སྒང་འདྲ་ཡིན་ན་དེ་ནི་དེ་རང་ཡང་བསྐྱར་སྒོམ་ན་ཡག་པོ་ཡོད་རེད། དེ་ནི་གསལ་དུས་སུ་ཐེབས་ལ་མ་ཐེབས་པ་ཡིན་ན་ཤུགས་རྒྱག་ཐུབ་ན་དེ་ནི་སྒོམ་དང་ཞེན་དེ་ནི་གཞུག་མ་སྒོམ་ཉན་མ་རུ་ཡོང་གི་རེད། དེ་ནི་དེ་རང་དམིགས་པ་འཇམ་པོའི་ངང་ལ་ཕར་རང་བཞིན་ཕར་བཞག་དེ་ཡང་ཡང་བསྐྱར་ག་ལེ་ག་ལེ་གསར་དུ་དེ་འདྲ་བྱས་ན་ཨུ་ཚུགས་རྒྱག་ཉན་གྱི་མ་རེད། སེམས་ལྷོད་པོའི་ངང་ནས་དེ་ནི་གུ་ཡངས་པོའི་སྒོ་ནས་བྱས་དེ་ནི་ཡོང་གི་རེད། དེ་འདྲ་བྱས་ན་སྒོམ། ད་བཞི་པ། སྤྱི་བོའི་བླ་མ་འོད་དཔག་མེད་ཀྱི་ཐུགས་མ་དེ་དེ་ལ་མོས་གུས་དྲག་པོ། སྤྱི་བོའི་བླ་མ་ཚེ་དཔག་མེད་དེ་ལ་མོས་གུས་དྲག་པོ་དུང་བ་ཞིག་བྱས་པས། དེའི་ཐུགས་ཀའི་ཧྲཱིཿ་ཡིག་ཡོད་པ་དེ་ལས་འོད་ཟེར་ལྕགས་ཀྱུ་ལྟ་བུ། འོད་ཟེར་མདོག་དམར་པོ་རྩེ་ཅུང་ཟད་གུག་པ་ལྕགས་ཀྱུ་རྣམ་པ་ལྟ་བུ་ཕྱོགས་ཀུན་ཏུ་བུན་གྱིས་འཕྲོས་པས། སྣོད་ཀྱི་འཇིག་རྟེན་ཐམས་ཅད་ཀྱི་རི་རབ་གླིང་བཞི་ཉི་མ་ཟླ་བ། འབྱུང་བ་བཞི་ས་ཆུ་མེ་རླུང་གསུམ་པ་འབྱུང་བ་བཞི་ཡི་བཅུད་ལ་སོགས་པ་ཐམས་ཅད་བསྡུས་ཏེ་རང་ལ་ཐིམ་པས་རང་ཉིད་ལུས་འདི་ཉིད་གཟི་བརྗིད་ཆེན་པོ་ཅིག་བྱས་སོང་ཙང་བྱས། དེ་ནས་བཅུད་ཀྱི་སེམས་ཅན་ཐམས་ཅད་ལ་ཕོག་པས། མཁས་པ་པཎྜི་ཏ་དང་གྲུབ་པ་ཐོབ་པ་དང་རིག་པ་འཛིན་པ། རིག་པ་འཛིན་པ་ཟེར་མཁན་ཚེ་ཉི་ཟླ་དང་མཉམ་པ་སངས་རྒྱས་ཀྱི་ཞིང་ཁམས་ལ་འགྲོ་ནུས་པ། དེ་ནས་དེ་འདྲའི་གི་རིག་པ་འཛིན་པ་ཟེར་མཁན་དེ་རེད། དེ་ཐམས་ཅད་གཞན་ཡང་ཚེ་ཡི་དངོས་གྲུབ་བརྙེས་པའི་ལྷ་དང་ཀླུ་དང་དྲང་སྲོང་ལ་སོགས་པ། དྲང་སྲོང་ཟེར་མཁན་དེ་ཚེ་རིང་པོ་ཐུབ་མཁན་གྱི་ཚོགས་ཐམས་ཅད་དེ་རེད། གཞན་ཡང་ལྷ་དང་ཀླུ་དང་གནོད་སྦྱིན་དང་དྲི་ཟ་དང་ནམ་མཁའ་དང་མི་ལ་སོགས་འཇིག་རྟེན་གྱི་སྟོབས་དང་རྫུ་འཕྲུལ་ཆེ་བ་མཐུ་སྟོབས་ནུས་པ་ཆེ་བ་རྣམས་ཀྱི་སྟོབས་དང་གཟི་བརྗིད་ཐམས་ཅད་དང་། སྟོབས་འཁོར་ལོས་སྒྱུར་བའི་རྒྱལ་པོ་དང་ཁམས་ཀྱི་རྒྱལ་ཕྲན་ལ་སོགས་པ་འཇིག་རྟེན་གྱི་ཁམས་ཀྱི་རྒྱལ་པོ་ལ་སོགས་པ། གཞན་ཡང་མི་ཡི་བདག་པོ་རྣམས་དང་གཞན་ཡང་རིགས་དྲུག་གིས་བསྡུས་པའི་སེམས་ཅན་ཐམས་ཅད་ཀྱི་ཚེ་དང་བསོད་ནམས་དང་དཔལ་དང་འབྱོར་པ་དང་གཟི་བརྗིད་དང་དབང་ཐང་ལ་སོགས་ཐམས་ཅད་འོད་ཟེར་སྣ་ལྔའི་རྣམ་པ་ལ་བསྡུས་ཏེ། ཚེ་དཔག་མེད་ཀྱི་ཕྱག་གི་བུམ་པའི་ནང་དུ་ཞུགས། སླར་ཡང་དེ་ལས་འོད་ཟེར་འཕྲོས་པས། ད་ཡང་སླར་ཡང་ཐུགས་ཀའི་ས་བོན་ལས་འོད་ཟེར་འཕྲོས་པས། ཕྱོགས་བཅུ་ན་བཞུགས་པའི་མུ་མཐའ་མེད་པའི་མུ་མཐའ་མེད་ཟེར་ན་གྲངས་དང་ཚད་མེད་པ་ཟེར་མཁན། གྲངས་དང་ཚད་མེད་པ་གི་སངས་རྒྱས་ན་ཞིང་ཁམས་ན་བཞུགས་པའི་རྒྱལ་བ་དབང་པོ་སྲས་དང་སློབ་མར་བཅས་པ་ཐམས་ཅད་དང་ཁྱད་པར་དུ་ཡང་འཇིག་རྟེན་གྱི་ཁམས་བདེ་བ་ཅན་དང་ཡོན་ཏན་དཔག་ཏུ་མེད་པ་ལ་སོགས་ན་བཞུགས་པའི་མགོན་པོ་ཚེ་དཔག་ཏུ་མེད་པ་དང་རྒྱལ་བ་འོད་དཔག་མེད་ལ་སོགས་པ་ཐམས་ཅད་དང་། གཞན་ཡང་རི་བོ་པོ་ཏ་ལ་དང་ལྷོ་ཕྱོགས། ཤར་ཕྱོགས་རི་བོ་པོ་ཏ་ལ་དང་ལྷོ་ཕྱོགས་སེང་ལྡེང་ནགས་ཀྱི་ཞིང་ཁམས་ལ་སོགས་པ་ན་བཞུགས་པའི་རྗེ་བཙུན་མ་སྒྲོལ་མ་ལ་སོགས་པ་འཁོར་དུ་བཅས་པའི་ཐུགས་ཀར་ཕོག་པས་དེའི་ཐུགས་རྒྱུད་བསྐུལ་ཏེ། ཐུགས་ཀ་ནས་ཐུགས་གཉིས་སུ་མེད་པའི་ཡེ་ཤེས་ཀྱི་རང་བཞིན་ཡིན་པ་ལ་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་ཡིན་པ་ལ། རྣམ་པ་འཆི་མེད་ཚེ་ཡི་དངོས་གྲུབ་འོད་ཟེར་གྱི་རྣམ་པ་ཅིག་དཔག་ཏུ་མེད་པ་སྤྱན་དྲངས་ཏེ། ཚེ་དཔག་མེད་ཀྱི་ཕྱག་གི་བུམ་པའི་ནང་དུ་ཞུགས། དེ་ཉིད་བུམ་པའི་ནང་ཡར་ཁ་ནས་ལུད་དེ་ཁ་ནས་ཡར་མར་ལུད་དེ་དེ་ནས་བུམ་པའི་གཞུག་ནས་མར་ཞོམ་ཡོང་དུས་དེ་ནས། དེ་ནས་གཞན་དུ་ཕྱི་རོལ་དུ་ཁྱོན་ནས་མ་བོར་བར་རང་གི་སྤྱི་བོའི་གཙུག་ནས་མར་ཞུགས་ཏེ་ལུས་ཀྱི་ནང་ཐམས་ཅད་མེར་གྱིས་ཁེངས། བདག་དང་བསྲུང་བྱ་ནང་དུ་ཡོད་པ་དེ་དག་གི་ཚེ་དང་བསོད་ནམས་སྟོབས་འབྱོར་གཟི་བརྗིད་ལུང་རྟོགས་ཡོན་ཏན་ཐམས་ཅད་རྒྱས་ཏེ། རྒྱས་པར་བྱས་ཏེ་འཆི་བ་མེད་པའི་ཚེ་འཆི་རྒྱུ་མེད་པའི་ཚེ་ཡི་དངོས་གྲུབ། ལུས་རྒུད་པ་མེད་པར་ལང་ཚོ་དར་ལ་བབ་པ། བརྟན་གཡོ་གཞོམ་གཞིག་དང་བྲལ་བ། བརྟན་གཡོ་ཟེར་ན་བརྟན། རྟག་བརྟན། རྟག་པ་བརྟན་པ་གཞོམ་གཞིག་དང་བྲལ་བ་ཐུགས་ནས་འཕོ་འགྱུར་མེད་པ་རང་རྒྱུད་དུ་གྱུར་སོང་གསུངས་ཟིན། འཛིན་མེད་ཀྱི་ངང་ལ་བཞག་དགོས། ད་ད་ཅི་ཡ་རུ་ཚེ་བཅུད་བསྡུ་བ་དམིགས་པ་བྱས་ཟིན་ཡོད་དེ་ད་འདི་རེད། ཚེ་བཅུད་བསྡུ་བ་དམིགས་པ་འདི་ནས་དེ་ནི་འདི་བསྲུང་བྱ་དེ་དག་ཐམས་ཅད་དུ་རྡོ་རྗེ་རྩེ་ལྔ་པ་ལྟེ་བ་ལ་ཧཱུྃ་ཡིག་གིས་མཚན་པ་ཅིག་བསྒོམ་དགོས་སོང་། ད་འདི་ནས་དེ་ནས་གཟུགས་དེ་བསྒོམ་དགོས་མ་རེད། རྡོ་རྗེ་རྩེ་ལྔ་པ་ལྟེ་བ་ལ་ཧཱུྃ་གིས་མཚན་པ་ཞིག་བསྒོམ་བྱ་མི་འགྲིག་ཡོད་རེད། ད་དེའི་ཚབ་ཏུ་ལུས་ནི་དྲང་པོ་ལ་ཡར་བསྲང་། ལག་པ་གཡས་གཡོན་གང་གིས་བསྡད་ནས་ཁྱད་པར་ཡོད་མ་རེད། གོང་བུའི་རྒྱ་ནི་མཛུབ་མོས་འདི་ནས་མནན། མཛུབ་མོ་གསུམ་གཞན་དག་ན་འདི་ནས་འདི་རྡོ་རྗེ་རྩེ་ལྔ་པའི་ཕྱག་རྒྱ། སྤྱིར་བཏང་རྡོ་རྗེ་རྩེ་ལྔ་པའི་ཕྱག་རྒྱ་འདི་ལ་ཟེར་རེད། ད་འདི་ཕྱེད་ཀར་བཏགས་བཞག་རེད། འདི་རྡོ་རྗེ་རྩེ་ལྔ་པའི་ཕྱག་རྒྱ་ཕྱེད་པ་གི་ཕྱེད་ཀ་དེ་ཡི་ཕྱག་རྒྱ་དེ་ཡི་དང་པོ་སྣ་བུག་གཡས་པ་དེ་ཀ་གཡོན་པ་ནས་རླུང་རིང་པོ་ཅིག་མར་འབུད། ཡང་དེ་ནས་ཡར་ག་ལེ་ཡར་འཐེན་ན་མ་གཏོགས་རླུང་བཏང་ཡང་ཐུབ་པ་ང་རང་ལས་དང་པོ་པ་ཡིན། ཡང་ཡར་ག་ལེ་ཡར་རྔུབ་དུས་དེ་ན་ག་ལེ་ཡར་རྔུབ། ཡང་རླུང་རྫོགས་དང་འདི་གཡོན་པ་དེ་ཀ་ནས་གཡས་པ་ནས་དབུགས་ཤུགས་ཆེན་པོ་ཅིག་འབུད། ཡང་སྣ་གཉིས་ཀ་ནས་ཡར་དབུགས་ག་ལེ་ཡར་འཐེན། ཡང་སྣ་གཉིས་ཀ་ནས་མར་གཅིག་འབུད། དེ་ལ་དམིགས་པ་གང་ཡང་དགོས་མ་རེད། དེ་འབུད་ནས་དེ་ནས་འོག་རླུང་ཅུང་ཟད་ཅིག་ཡར་འཐེན། དེ་ནས་སྟེང་རླུང་དེ་ཉིད་ས་ལེན་མ་ཟིན་འདི་འདྲའི་ཅིག་མཆིལ་མ་ཅིག་ལ་མར་མིད་དགོས་གསུངས་ན་མཆིལ་མ་དེ་མིད་བྱས་ན་དེ་ནི་མཆིལ་མ་དེ་ལ་སྒྲ་ཁྲོག་ཁྲོག་ཟེར་ན་རླུང་གི་ནུས་པ་ཉམས་པ་དང་ཕོ་བའི་མེ་དྲོད་ཉམས་དང་དེ་འདྲའི་རེད། སྒྲ་དེ་མ་གྲགས་པ་བྱེད་དགོས། མཆིལ་མ་དེ་ཏོག་ཙམ་མང་ཡོད་ན་སྐད་རྒྱག་གི་མ་རེད། ཉུང་ཉུང་ཡིན་ན་སྐད་རྒྱག་གི་རེད། ལྟེ་བ་དུ་མར་མནན། དེ་ཡི་དེ་ནི་རླུང་ཁ་སྦྱོར་ཟེར་རེད། རླུང་བུམ་པ་ཅན་ཟེར། དེའི་མིང་གཅིག་དོན་གྱི་རྣམ་གྲངས་མ་འདྲ་དོན་དག་རླུང་བུམ་པ་ཅན་དེ་ལ་གཉིས་ཀ་ཟེར་གྱི་རེད། ཁ་སྦྱོར་ཟེར་གྱི་རེད། ཁ་སྦྱོར་ཟེར་མཁན་དེ་སྟེང་འོག་གི་རླུང་སྦྱར་བྱ་བ་དེ་ལ་ཁ་སྦྱོར་ཟེར། བུམ་པ་ཅན་ཟེར་མཁན་དེ་འོག་རླུང་གཅིག་བྱས་སྟེང་རླུང་གཅིག་བྱས། ཡང་འོག་རླུང་གཅིག་ཡོད་པ་དེ་ལ་དེ་ནི་བུམ་པ་ཅན་ཟེར། དང་པོ་སྟེང་རླུང་ཏོག་ཙམ་མངོན་པ་དེ་བུམ་པའི་ཞབས་ར་ལྟ་བུ་ཡིན་ཕྱིར། དེའི་སྒང་ལ་སྟེང་རླུང་མངོན་པ་དེ་བུམ་པའི་ལྟོ་བ་ལྟ་བུ་ཡིན་ཕྱིར། དེ་ནས་རླུང་འོག་རླུང་གཅིག་འཐེན་ཏེ་དེ་རླུང་གཉིས་དེ་རྒྱབ་ནས་ཡར་སོང་དེའི་སྒང་དུ་སླེབས་སོང་བྱས་པ་དེ། དེ་ཁ་བྱས་ནས་རླུང་བུམ་པ་ཟེར། བུམ་པའི་བཟོ་ལྟ་གང་ཡོད་མ་རེད། རླུང་ཁོ་རང་མིང་ལ་རླུང་བུམ་པ། སྟེང་འོག་བར་གསུམ་གྱི་རླུང་གསུམ་དེ་འདུས་སོང་བ་དེ་ལ་དེ་ནས་རླུང་བུམ་པ་ཅན་ཟེར་ཡོད་རེད། དེའི་རླུང་དེ་ཚོ་ཁ་སྦྱོར་ཟེར་མཁན་དེ་སྟེང་འོག་གི་རླུང་གཉིས་ཁ་སྦྱར་དེ་རེད་ཟེར་རེད། ཁ་སྦྱོར་དེ་བུམ་པ་ཅན་ཟེར་ན་དོན་མི་གཅིག་པ་རེད། དེ་ལྟ་བུ་ཡིན་པའི་སྒོ་ནས་རྒྱུན་རིང་དུ་ཇི་ཙམ་གནས་ཀྱི་བར་དུ་མཉམ་པར་བཞག་ད་དེ་ནས་སྔགས་བཟླ་བར་བྱེད་པ་དེ་ལ་ལྔ་པ་སྔགས་བཟླ་བར་བྱེད་པ་ནི། སྙིང་གའི་ཧཱུྃ་རུ་སྔགས་ཕྲེང་དང་བཅས་པ་ལས་ལས། བདུད་རྩིའི་རྒྱུན། འཆི་མེད་བདུད་རྩི་ཟིལ་དངར་གྱི་རྒྱུན། འོད་ཟེར་དྭངས་ཀྲོང་ཀྲོང་ཡོད་པ་སྲ་ཞིང་འཆི་བའི་རང་བཞིན་འོད་ཟེར་དང་བཅས་པ། ཨོཾ་ཏཱ་རེ་ཏུཏྟཱ་ཏུ་རེ་སྭཱ་ཧཱ་ཞེས་པ་ལ་སོགས་པ་སྔགས་ཀྱི་སྒྲ་སྒྲོགས་པའི་ཚོགས་དཔག་ཏུ་མེད་པ་སྤྲོས། རང་གི་ལུས་ཀྱི་རྐང་མཐིལ་ནས་སྤྱི་བོ་གི་གང་བར་ཐམས་ཅད་མེ་ལྕེས་གང་བས་ནད་གདོན་སྡིག་སྒྲིབ་ཐམས་ཅད། ཁྱད་པར་དུ་དུས་མ་ཡིན་པ་ལ་འཆི་བ་དེ་འཆི་བའི་དུས་ལ་ལབ་ན་སངས་རྒྱས་བཅོམ་ལྡན་འདས་ཕེབས་ན་དེ་ནི་ཁོ་རང་ཚེ་ཡི་དུས་བྱས་ཡིན་དུས་བྱས་ཡོད་མ་རེད། དུས་མིན་གྱི་འཆི་བའི་འཇིགས་པ་ཐམས་ཅད་ཀྱི་ཚེ་རབས་གཞན་དུ་དེ་དུས་མིན་གྱི་འཆི་བ་ཡོང་ཡས་དེ་ག་ནས་ཡོང་ཡས་རེད་ཟེར་ན། ཚེ་རབས་སྐྱེ་བ་མང་པོའི་ནང་ནས་གཞན་གྱི་སྲོག་བཅད་པ་དང་། དེ་དག་གི་དེ་ནས་རྒྱུ་ནོར་ལོངས་སྤྱོད་ལ་སོགས་པ་འཚོ་བའི་རྟེན་འཕྲོག་པ་ལ་སོགས་པ་མདོར་ན་རང་ཉིད་ཚེ་ཐུང་བར་འགྱུར་བ་གི་ལས་ངན་ཇི་སྙེད་ཅིག་བསགས་པ་དེ་དག་ཐམས་ཅད་སྦྱངས། འཆི་མེད་ཚེ་ཡི་དངོས་གྲུབ་ཐོབ། བ་སྤུའི་བུ་ག་དེ་ལུས་ཐམས་ཅད་བདུད་རྩིས་ཡོངས་སུ་གང་བའི་བ་སྤུའི་བུ་ག་ཐམས་ཅད་བདུད་རྩི་ཟིལ་པ་ཕྲ་མེན་མུ་ཏིག་གི་རྡོག་མ་ལྟ་བུ་ཡོད་པར་དེ་འདྲ་ཅིག་ལ་བསྒོམས་ནས། དེའི་རྒྱས་པ་མ་དང་མ་བྲལ་བའི་སྒོ་ནས་དེ་ནི་རྒྱས་པའི་ཕྲེང་བ། དེ་ནས་ད་ལྟ་སྤོས་ཤེལ་ལ་སོགས་པ་མདོག་སེར་པོའི་རིགས་དེ་ཅི་འདྲ་ཟེར་བ་རེད། དེ་འདྲའི་མ་འབྱོར་ན་བོ་དྷི་ཙི་ཏའི་ཞི་རྒྱས་དབང་དྲག་གི་ལས་ཐམས་ཅད་འགྲུབ་པ། ཀླན་ཀ་ཟེར་ན་དེ་ལས་ཀ་དེ་ལས་ཡིན་མིན་གྱི་རྩོད་པ་ལ་སོགས་པ་ཁྱོན་ནས་ཉོན་མེད་པ། སྔོན་གྱི་དམ་པ་རྣམས་ཀྱིས་དེ་ནས་གསུང་ཁྱད་པར་ཅན་ཡིན་གསུང་བ་རེད། དེ་ལ་ཕྲེང་བ་108་དེ་སྤྱིར་བཏང་གི་ཕྲེང་བ་ལ་གྲངས་དེ་ལ་ཞི་བ་ལ་100་ཐམ་པ། རྒྱས་པ་ལ་108། དབང་ལ་50་ཐམ་པ། དྲག་པོ་ལ་64་རེད། ཡིན་ཀྱང་ཕྲེང་བ་དེ་111་ཡོད་ན་ཁ་སྐོང་དེ་ཞོར་ལ་འགྲོ་གི་རེད། 111་ལ་ངེས་པ་ཅན་དུ་བཟོ་དགོས་རེད། དེ་བཟོ་བྱས་ན་ཁ་སྐོང་དེ་ཟུར་ལ་བསགས་དགོས་མ་རེད། 108་ཡིན་ན་ཁ་སྐོང་དེ་ཟུར་ལ་བསགས་དགོས་ཡོད་རེད། དེ་ནི་དེ་ཡི་དེ་ལྕགས་སྲིན་པོ་ཡོད་རེད། 111་ཡོད་ན། ཁ་སྐོང་ཟེར་མཁན་དེ་10་རེ་ལ་རེ་རེའི་བརྒྱ་ཆ་དེ་འགྲོ་དགོས་ཡོད་རེད། ཕྲེང་བ་100་ཐམ་པ་དེ་ལ་10། 10་དེ་ལ་གཅིག་བྱས་ན་དེ་ཡི་ཕྲེང་བ་དེ་111་ཡོད་ན་དེ་ཁ་སྐོང་དེ་ཟུར་ལ་བསགས་དགོས་མ་རེད། དེ་ཡི་ངེས་པ་ཅན་དུ་བྱས་བཞིན། དེ་ཐབས་དབེན་པ་ལ་འདི་འདྲའི་བྱས་ན་ཨོཾ་རཱུ་ཏྲ་རོ་ཙ་ན་ཏྲ་ཝ་ད་ན་ཡ་སྭཱ་ཧཱ་ཟེར། འདིའི་སྔགས་དེ་འདྲ་མི་འདྲ་གཉིས་ཡོད་རེད་དེ། ཨོཾ་རཱུ་ཏྲ་རོ་ཙ་ན་ཏྲ་ཝ་ད་ན་ཧཱུྃ་ཟེར། ཨོཾ་རཱུ་ཏྲ་རོ་ཙ་ན་ཏྲ་ཝ་ད་ན་ཡ་སྭཱ་ཧཱ་ཟེར། ད་དེ་གཏད་ཚུལ་བྱེད་མཁན་ཡང་འདྲ་མི་འདྲ་གཉིས་འདུག་ཟེར། ཐེ་ཚོམ་ཞེ་པོ་ཟ་གི་རེད། དེ་ཚོ་ཟ་གི་ཟ་གི་ཟ་གི་མ་རེད། ག་གི་ཡོད་ན་ཁོ་རང་དེ་རང་ནང་འདོན་བྱས་ན་རྒྱུད་དགུའི་རྒྱུད་ནང་ལ་གཉིས་ཀ་གསུངས་ཡོད་རེད། དེ་གང་ཡིན་ཆེ་བ་བྱེད་དགོས་མ་རེད། ད་དེ་བྱིན་གྱིས་བརླབས་ཚར་དུས། ཕྲེང་བ་དེ་དེ་ནི་ལག་པ་གཡོན་པས་བཟུང་སྟེ་གཡས་པའི་མཐེ་བོང་གིས་འདི་འདྲའི་སེ་བཀུག་འདི་དངོས་གྲུབ་ཐམས་ཅད་འགུགས་པར་བྱེད་པའི་མཚོན་པ་ཡིན་གསུངས་པ་རེད། དེ་ནི་ཕར་མཐུ་དང་བྱད་ཁ་ལ་སོགས་པ་དེ་འདྲ་ཡིན་ན་ཕྲེང་བ་དེ་འདི་འདྲའི་སེ་ཕར་ལོག་ནས་འདྲེན་དགོས་རེད། ད་ལྟ་འདིའི་སྐབས་དངོས་གྲུབ་ཐམས་ཅད་འགུགས་པ་ཡིན་དུས་འདི་འདྲའི་སེ་གུང་མོས་བསྟན་ནས་འདྲེན་དགོས་གསུངས། དེ་ཡང་མ་གཞི་སྤྱིར་བཏང་གི་འདིའི་སྒང་ནས་བཞག་པའི་ཞི་བ་དེ་ནི་འདིའི་སྒང་ལ་བཞག་རྒྱས་པ་ལ་འདིའི་སྒང་ལ་བཞག་དབང་ལ་འདིའི་སྒང་ལ་བཞག་དྲག་པོ་ལ་འདིའི་སྒང་ལ་བཞག་འདི་ནི། ཞི་ལ་ཁྲོ་བོའི་རྒྱན་དང་དབང་ལ་རྒྱས་པའི་དོན་དུ་ཕྱི་ལ་ལ་ནི་དབང་དུ་འགྱུར་ཀུན་གྱི་མཐའ་ནི་མངོན་སྤྱོད་ལ། ད་གཙོ་ཆེ་དེ་གུང་མོའི་སྒང་ནས་འདྲེན་བཞག་ནས་ཁྱད་པར་ཡོད་མ་རེད། རང་གང་བདེ་བྱས་བཞག་ན་འགྲིག་རེད། ལྕགས་ཀྱུས་དངོས་གྲུབ་ཐམས་ཅད་འགུགས་དགོས་ཡོད་བསམ་གུང་མོའི་སྟེང་ནས་འདྲེན། མྱུར་ཆེ་བ་ལ་སོགས་པ་མགྱོགས་པ་དྲགས་ན་ཚིག་ཚང་གི་མ་རེད། དེ་དལ་དྲགས་ན་གྲངས་ཀ་འགྲོ་གི་མ་རེད། རིམ་པས་རང་གི་ཨ་མཆོག་གི་གོ་ཚོད་ཀྱི་སྒྲ་ཆེ་ན་བར་ཆད་འབྱུང་ཡོང་གསུངས་པ་རེད། རང་གི་ཚིག་གི་སྒྲ་དེ་གོ་ཚོད་ཀྱི་ད་དེ་འདྲའི་ཆེན་འདོན་བྱས་ན་དེ་ནི་ཁ་འདོན་ཁོ་རང་རེད། མ་གཞི་དེ་སྔགས་རེད། ཚང་མ་དེ་འདྲའི་ཆེན་འདོན་བྱས་ན་དེ་བར་ཆད་མིན་པ་ཡག་པོ་ཡོང་གསུངས། དེ་རྒྱབ་ཏུ་ཕྲན་བུ་ལ་སོགས་པ་ཇི་ཙམ་ནུས་པ་དང་དེའི་སྒང་ལ་དམིགས་པ་དེ་མ་བྲལ་བ་ངེས་པ་ཅན་དུ་བྱེད་དགོས། བདུད་རྩིའི་སྔགས་དེ་གཙོ་བོ་དེ་ཡི་གེ་10་པ། ཨོཾ་ཏཱ་རེ་ཏུཏྟཱ་ཏུ་རེ་སྭཱ་ཧཱ་ཟེར་མཁན་དེ་རང་བྱས་ན་འགྲིག་གི་ཡོད་གསུངས་པ་རེད། དེ་རྒྱས་པ་བྱས་ན་དཔེ་ཚིག་ཅིག་མ་མ་ཡི་སྤུན་ཡིན་བྱས་ན་པུ་ཀྲུང་ཀུ་རུ་ཞེས་མཁན་དེ་སྦྱར་ནས་ཡག་པོ་ཡོད་གསུངས། ད་ལྟ་ང་རང་ད་དེ་བསྙེན་པ་དེ་ལ་འདི་དུས་རྒྱུན་དུ་ཡི་གེ་10་པ་དེ་འབུམ་ཕྲག་1་བཟླ་བའི་འབུམ་ཕྲག་10་བཟླ་བའི་དབང་དུ་བཏང་བྱས་ན་བསྙེན་པ་ཚད་ལྡན་རེད། ལས་རུང་ཞིག་དེ་ལ་ཡི་གེ་10་པ་ཁོ་རང་གྲངས་འབུམ་ཕྲག་10་བསགས་བྱས་ན་འགྲིག་ཡོད་རེད། ད་དེ་ལ་རྒྱས་པ་བྱས་ན་དེ་ཉིད་བརྒྱད་འགྱུར་བྱས་ནས་འབུམ་ཕྲག་80་ཐམ་པ་བསགས་ལུགས་སྲོལ་ཡོད་རེད། ཡང་དཔེ་ཚིག་ཅན་ལ་བསགས་ན་དཔེ་ཚིག་ཅན་དེ་ལ་འབུམ་ཕྲག་4་བསགས་ན་དེ་ནས་དེ་ཡང་བསྙེན་པ་བསྙེན་ཆེན་གྱི་རེད་འགྲོ་ཡོད་རེད། ད་དེ་འདྲའི་སྒོ་ནས་རང་གང་འགྲུབ་འགྲུབ་ཀྱི་སྒོ་ནས་བསྙེན་པ་དེ་བསགས་དགོས། ད་དེ་ལ་ཁ་ཤས་ཀྱིས་ཡང་ མ་མ་ཡོད། མ་མ་ཟེར་མཁན་དེ་ལ་མ་མ་ཟེར་ན་བདག་ཟེར་ར་རེད། ད་དེ་ལ་བླ་མའི་ཞབས་འབྲིང་འདྲ་དེ་འདྲ་ཡིན་ན་གུ་རུ་ཟེར་དགོས་ནི། ཡང་སྦྱིན་བདག་གི་དོན་འདྲ་ཡིན་ན་དཱ་ན་པ་ཏི་ཟེར་མཁན་ལ་སོགས་པ་དེ་འདྲ་གི་ཚིག་བསྒྱུར་དགོས་ཟེར་མཁན་དེ་བབ་ཅོལ་གྱི་ཚིག་ཡིན་མ་གཏོགས་དེ་ལ་ག་གེ་ཅིག་རྒྱུ་མཚན་ཅིག་མེད་པ་ཡིན། སྤྱིར་བཏང་གི་མ་མ་ཟེར་མཁན་དེ་ཟེར་ན་བདག་གི་མིང་ཡིན་པས། རང་སེམས་དང་བསྒྲུབ་བྱ་ཐམས་ཅད་དེ་སྙིང་ག་ལ་སྒོམ་ཚར་དུས་རང་གི་སེམས་དང་བསྒྲུབ་བྱ་གི་སེམས་གཉིས་དེ་རོ་གཅིག་ཏུ་འདྲེས་ཚར་ཡིན་པས། མ་མ་ཟེར་ན་དེའི་མ་འགྲིག་པ་ཁྱོན་ནས་མེད། དེ་འདྲ་གི་ཁོ་རང་དེ་རྣམ་རྟོག་མང་པོས་སྤྲོས་པ་བྱེད་མི་དགོས་ཟེར་བ་ལ་དེ་ནི་དེ་ནང་ལ་དེ་ནས་མ་མ་ཟེར་མཁན་དེ་རང་ཟེར་བྱས་ན་དེ་ཡི་འདྲ་ཡོད། དེ་ནི་བསྒྲུབ་བྱ་རྣམ་རྟོག་མང་པོ་གིས་དེ་ནི་འདྲ་མི་འདྲ་དེ་འདྲ་ལ་ཉན་མི་དགོས་གསུངས་པ། ད་དེ་གི་དངོས་གཞི་བྱ། སྤྱི་ལོ་གསུམ་པ་རྗེས་ཀྱི་བྱ་བ་ནི་གོང་གི་དམིགས་པ་གསལ་བ་དང་བཅས་པས། གོང་མ་ནང་བཞིན་གྱི་ཨོཾ་ཨཱརྱ་ཏཱ་ར་སརྦ་རཏྣ་ཤབྡ་ཟེར་ཁུ་བ་ལུ་ཏྲ་ཏཱ་ར་མ་ན་སོགས་པའི་མཆོད་པའི་ལྷ་མོ་རུ་སྤྲུལ་ཏེ་རང་ལ་མཆོད་པ་ཕུལ་བར་བསམ། འདོད་པའི་དོན་ལ་གསོལ་བ་གདབ། བཅོམ་ལྡན་འདས་མ་བདག་ཏུ་བཟུང་བྱས་ནས། མཆོག་ཏུ་གྱུར་མའི་དངོས་གྲུབ་མ་ལུས་པ་སྩལ་དུ་གསོལ། དེ་ནས་ཨ་ཨི་ཨུ་རེ་རེ་ལ་དབྱེ་བ་ཀ་ཁ་ག་ཡ་དྷ་རྨ་བཛྲ་ས་ཏྭ་སུ་མ་ན་སོགས་དེ་ལྟ་བུའི་སྔགས་སྦྲེལ་ནས་བཟུང་བཞག་ནས་འགྲིག་གི་རེད། ཚར་གསུམ་རེ་གསུམ་རེ་གསུངས་པ་དེ་བྱིན་རླབས་དང་དངོས་གྲུབ་ཐམས་ཅད་བརྟན་པར་བྱས་སོང་བསམ་བསམ་བྱས། དེ་ནས་བསྡུ་རིམ་བྱེད་པ་དེ་ལ་རང་གི་ཐུགས་ཀའི་ཏཱཾ་ཡིག་ལས་འོད་ཟེར་འཕྲོས་པས་སྣོད་བཅུད་ཐམས་ཅད་ལ་ཕོག་པས། དེ་ཐམས་ཅད་འོད་དུ་ཞུ་ནས་སྣོད་ཀྱི་འཇིག་རྟེན་གྱི་བཅུད་ཀྱི་སེམས་ཅན་ཐམས་ཅད་འོད་དུ་ཞུ་ནས་འོད་མཐིང་གའི་གོ་འཕང་ལ་ཐིམ། དེ་འོད་ལྗང་གུའི་གོ་འཕང་ལ་ཐིམ། དེ་འོད་མཐིང་གའི་གོ་འཕང་ལ་ཐིམ། དེ་འོད་དམར་པོའི་གོ་འཕང་ལ་ཐིམ། དེ་འོད་སེར་པོའི་གོ་འཕང་ལ་ཐིམ། དེ་འོད་དཀར་པོའི་གོ་འཕང་ལ་ཐིམ། དེ་འཁོར་ལོའི་གོ་འཕང་ལ་ཐིམ། དེ་རང་ཉིད་ལ་ཐིམ། རང་ཉིད་ལ་ཐིམ་པས་ན་རང་ཉིད་ཀྱིས་བྱུང་ནས་ཐུགས་ཀའི་འཁོར་ལོ་སྔགས་ཕྲེང་དང་བཅས་པ་ལ་ཐིམ། ཐུགས་ཀའི་འཁོར་ལོ་སྔགས་ཕྲེང་དང་བཅས་པ་དེ་ཐུགས་ཀའི་ཏཱཾ་ཡིག་ལ་ཐིམ། ཏཱཾ་ཡིག་གི་ཁོག་པ་དེ་ན་གཟུགས་པོ་དེ་མགོ་བོ་ན་ན་དེ་ལ་ཐིམ། མགོ་བོ་དེ་ཟླ་ཚེས་ཀྱེ་ཀྱེ་དེ་ལ་ཐིམ། དེ་ཐིག་ལེ་ལ་ཐིམ། དེ་ནཱ་ད་ཟེར་ན་དེའི་སྟེང་དེ་ན་ཀྱེ་ཀྱེ་འདྲ་བརྗོད་རེད། ད་དེ་དུས་རྒྱུན་དུ་ཀྱེ་ཀྱེ་དེ་ཡོད་མ་རེད། ད་ལྟ་འདིའི་སྐབས་ལ་བསྡུ་རིམ་སྐབས་དེར་སྟེང་དེ་ན་ཀྱེ་ཀྱེ་དེ་སྒོམ་དགོས་རེད། དེ་མི་དམིགས་པ་འོད་གསལ་འཛིན་སྟོང་པ་ཉིད་ཀྱི་ངང་དུ་གྱུར་སོང་གསུངས་ཏེ་འཛིན་མེད་ཀྱི་ངང་ལ་བཞག་དགོང་མོ་ཉལ་བའི་རྣལ་འབྱོར་ཡིན་ན་དེ་ནས་ཉལ་བའི་རྣལ་འབྱོར་བྱས་སྟོང་པ་ཉིད་ཀྱི་ངང་། སང་ཉིན་གཉིད་སད་པ་དེ་དེ་ནི་རང་རྗེ་བཙུན་མའི་སྐུར་གྱུར་ཟེར་དེ་ནི་རང་གི་དཔྲལ་བ་ཨོཾ་དཀར་པོ་ཟེར་མཇུག་ཏུ་བསྡུ། དེ་སྒྱུ་འཕྲུལ་ལ་སོགས་པ་དེ་ནི་གནས་ཁང་ཨོཾ་རང་གི་དཔྲལ་བ་ཨོཾ་དཀར་པོ་མགྲིན་པ་དམར་དགེ་བ་འདི་ཉིད་བདག་རྗེ་བཙུན་སྒྲོལ་མ་འགྲུབ་གྱུར་ཅིག་པ་ལ་སོགས་དེ་འདྲ་གི་བསྔོ་བ་སྨོན་ལམ་བྱེད་དགོས། དེ་ནས་ཐུན་གྱི་བར་ལ་ཐམས་ཅད་ལ་སྣང་གྲགས་རིག་གསུམ་རྗེ་བཙུན་མ་གསང་བ་གསུམ་གྱི་ངོ་བོར་ཤེས་པ། ཐུན་གྱི་བར་ལ་དུས་རྒྱུན་དུ་དེ་ནས་མིག་ལམ་དུ་སྣང་བ་ཐམས་ཅད་དེ་རྗེ་བཙུན་མའི་སྐུ། ཨ་མཆོག་ལ་དེ་སྒྲ་གང་གྲགས་ན་དེ་ཐམས་ཅད་དེ་ཏཱ་ར་ཏུཏྟཱ་ར་གསུངས། སེམས་ཀྱི་རྣམ་རྟོག་འདྲ་མི་འདྲ་གང་བྱུང་ན་རྗེ་བཙུན་མའི་ཡེ་ཤེས་ཀྱི་ཐུགས་ཡིན་བསམ་པ། དེའི་ཁྱེར་སོ་གསུམ་དང་མ་བྲལ་བའི་རྒྱུ་ནི་ཆོས་མིན་དུ་གང་ཡིན། དེའི་བར་ལ་ལ་དེ་ནི་བླ་མ་དང་དགེ་འདུན་ལ་བསྙེན་བཀུར་བྱེད་པ་དང་། སག་ས་བརྡབ་པ་དང་། གཏོར་མ་གཏོང་བ་དང་། ཕྱག་ཏུ་བསྐོར་བ་བྱེད་པ་དང་། མདོ་བཀླག་པ་དང་། དེ་ནས་གསོད་པར་ངེས་པའི་སེམས་ཅན་གྱི་སྲོག་བསླུ་བ་ལ་སོགས་པ། ཟས་སྐོམ་ཡོ་བྱད་ལ་སོགས་པ་གཞན་ལ་སྟེར་བ་ལ་སོགས་པ། ཚེ་རིང་པོ་ཡོང་བའི་ཐབས་ལ་འབད་པར་བྱ་དགོས་པ་ཡིན། ད་དེ་མཇུག་བསྡུ་བའི་རེད། ད་དེ་སག་ས་གཏོར་མ་དང་གཏོང་བ་གཏོང་བ་ཟེར་ཡང་ད་ག་ཞིག་མཚམས་དེ་དེ་ཡིན་གཅིག་མིན་གཅིག་གི་དེ་བྱུང་ན་མ་བྱུང་ཆེ་རེད་དེ། ཡིན་གཅིག་མིན་གཅིག་དེ་རང་རང་དགོས་པ་མ་རེད། སྤྱིར་བཏང་གི་ཆོས་མཐུན་གྱི་བྱ་བའི་དུས་འདའ་བར་བྱེད་དགོས་གསུང་ཡ་གི་མཚོན་པ་རེད་མ་གཏོགས། ཡིན་གཅིག་མིན་གཅིག་གི་གཏོར་མ་བཏང་བ་དང་དེ་དུས་རྒྱུན་དུ་གཏོར་མ་བཏང་གི་མེད་ན་ཡང་ཁ་ཤས་གཏོར་མ་བཏང་བ། དེའི་བར་ལ་ཡང་ཚ་ས་འདོན་པ་དང་དེ་འདྲ་མི་འདྲ་མང་པོ་བྱེད་པ་ལ་དེ་འདྲ་ཡིན་གཅིག་མིན་གཅིག་དགོས་ཡ་ཡོད་མ་རེད། ཆོས་ཀྱི་བྱ་བ་གི་དུས་འདའ་བར་བྱེད་དགོས་གསུང་ཡ་དོན་མེད་ཀྱི་དབང་དུ་མ་སོང་བ་བྱེད་དགོས་གསུང་ཡ་མཚོན་པ་རེད། སངས་རྒྱས་ཀྱང་མིན་པའི་ལྷ་ཡང་ཐུགས་ལ་ངེས་པར་བྱ་བའི་ཆེད་དུ་ད་དུང་ནི་འདྲེ་བྱ་ན་དོ་ནུ་གི་འཛིན་དུ་གྲོང་མེད་ཀྱི་གནས་མ་རྣམས་སུ། བདེ་བའི་སྟན་ལ་བསམ་གཏན་གྱི་སྤྱོད་ལམ་ཉིད་དུ་དབུགས་རྔུབ་པ་ཅན་རང་བཞིན་མ་གསུངས་པ་དང་སྔར་སོ་དེ་ནི་བརྒྱུད་པའི་གསུང་དེ་སྔོན་དུ་འགྲོ་བའི་སྒོ་ནས་དངོས་གཞིའི་དམིགས་པ་ལ་འཇུག་པར་བྱ་དགོས་པ་ཡིན་ནོ། དེ་ཡང་གཉིས་པ་འདི་ཉིད་ཀྱི་ཐུན་མོང་མ་ཡིན་པའི་དམིགས་པ་ལ། ཐུགས་ཀའི་འཁོར་ལོ་བསྒོམ་པ། རི་དྭགས་བསྒོམ་པ། འཕོ་བ་གསུམ་ཀ་བསྒོམ་པ། སྲིད་ཇུས་བསྡུ་བ། སྔགས་བཟླ་བའི་དམིགས་པ་རྣམས་ལ་དུས་བབ་དང་པོ་ནི་རང་ཉིད་རྗེ་བཙུན་མའི་སྐུ། སྣང་ལ་རང་བཞིན་མེད་པ་མེ་ལོང་ནང་གི་གཟུགས་བརྙན་ལྟ་བུ་གསལ་བའི་ཐུགས་ཀ་དེ་ནུ་མ་གཉིས་ཀྱི་བར་ཡི་ཐིག་དགའ་ཚལ་དང་ཉེ་བའི་གནས་འདིར་རྒྱུ་ཟླ་བ་ལས་གྲུབ། ཆོས་ཀྱི་འཁོར་ལོ་དཀར་པོ་རྩིབས་བརྒྱད་པ་དབྱིབས་ལེབ་ཆགས་པ་ལྟེ་བ་དང་རྩིབས་དང་མུ་ཁྱུད་རྣམས་ནི་ཁྲོ་རྩ་གི་རྣམ་པ་ཅན། ལྟེ་བའི་དབུས་སུ་ཏཱཾ་ཡིག་དཀར་པོ་ལྟེ་བའི་མཐའ་སྐོར་དུ་མ་མ་ཨཱ་ཡུར་བུ་ཡོན་ཅན། པུ་ཏྲིང་ཀུ་རུ་ཞེས་པའི་གཡས་སྐོར་དང་ཏཱཾ་ཡིག་གི་མདུན་ངོས་སུ་སྤེལ་ཚིག་གི་ཕྱི་རོལ་དུ་ཨོཾ། རྒྱབ་ཏུ་ཧཱུྃ། རྩིབས་བརྒྱད་ལ་སོ་སོའི་གནས་སུ་རིམ་པ་བཞིན་དུ་ཏཱ་རེ་ཏུཏྟཱ་ར་ཏུ་རེ་སྭཱ་ཧཱ་ཞེས་པའི་ཡིག་འབྲུ་རེ་ཡོད་པ་ན་ཁ་དོག་དཀར་པོ་དང་དེ་བས་ཕྱི་རོལ་གྱི་མུ་ཁྱུད་རྣམས་ལ་ ཨ་ཨི་ཨུ་རི་རུ་ལི་ལི་ཨེ་ཝ་ང་བ་ན་ཁ་དོག་དམར་པོ་གཡོན་སྐོར་དུ་ཡོད། དེ་བས་ཕྱི་རོལ་གྱི་མི་འགྱུར་ལ། ཀ་ཁ་ག་གི་ང་ཙ་ཚ་ཛ་ཛ་ཉ་ཊ་ཊ་ཌ་ཌ་ན་ཏ་ཐ་དུ་དུ་ན་པ་པ་ཡ་ར་ལ་བ་ཤ་ག་ས་ཀྱ་ཞེས་པ་ན་ཁ་དོག་དཀར་ལ་དམར་མདངས་ཆགས་པ་གཡས་སྐོར་དུ། དེ་བས་ཕྱི་རོལ་གྱི་མི་འགྱུར་ལ། ཡེ་དྷརྨ་ཧེ་ཏུ་ཕལ་པོ་ཧེ་འདི་དེ་ཡི་ཏི་ར་ང་དང་ཧ་ཡ་དེ་དེ་ཡི་ཙ་ན་རུ་དང་ཡང་མོ་འདི་མ་ཡི་ཆ་མ་ན་ཁ་དོག་དཀར་པོ་གཡས་སྐོར་དུ་ཡོད་པ། སྔགས་ཕྲེང་ཐམས་ཅད་ཀྱང་ལག་གདུབ་ཀྱི་རྣམ་པ་ཅན། དེ་བས་ཕྱི་རོལ་གྱི་མི་འགྱུར་ལ། རྡོ་རྗེ་སྔོན་པོའི་ཕྲེང་བ། ཕྱི་མི་འགྱུར་ལ་སོགས་ཀྱི་ཕྱི་ཡར་འགྲེང་བུར་ཐོན་པ། དེ་བས་ཕྱི་རོལ་གྱི་འོད་ཟེར་སྣ་ལྔའི་ཕྲེང་བ་གཡས་སྐོར་དུ་ཡོད་པ། གཉིས་པ་ནི། སྤྱི་བོའི་བླ་མ་འོད་དཔག་མེད་ཡོངས་སུ་གྱུར་པ་ལ་མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་སྐུ་མདོག་དཀར་ལ་དམར་བའི་མདངས་ཆགས་པ་ཞལ་གཅིག་ཕྱག་གཉིས། གསེར་གྱི་བུམ་པ་འཆི་མེད་བདུད་རྩིའི་ཆུ་རྒྱུན་གྱིས་གང་བ་མཉམ་གཞག་གི་སྟེང་ན་འཛིན་པ་དར་དང་རིན་པོ་ཆེས་བརྒྱན་པ་ཞབས་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་པ་ཞིག་གནས་པར་གྱུར་པར་བསམ་པ། གསུམ་པ་ནི། རང་ཉིད་ཀྱི་ཕྱི་རོལ་དུ་འཁོར་ལོ་དཀར་པོ་རྩིབས་བརྒྱད་པ་ཕུག་གི་ཞྭ་དེ་ཁ་སྦྱར་བ་ལྟ་བུ་རྩེ་མོ་རིམ་གྱིས་བསྣོལ་བ་གཡས་གཡོན་དུ། འདི་ནི་གཡས་གཡོན་དུ་འཁོར་བ་མེ་དཔུང་འབའ་ཞིག་འཁྲིགས་པའི་གདོན་བགེགས་གནོད་བྱེད་ཐམས་ཅད་བྱ་སྒྲོ་མཁར་གྱི་སོ་མ་དུ་ཁྱབ་ཐུགས་རྗེ་བརྩེ་བར་བསམ། དེ་ནས་སྙིང་གའི་ཏཱཾ་ཡིག་སྔགས་ཕྲེང་དང་བཅས་པ་ལས་འོད་ཟེར་དཀར་པོ་ཟླ་བ་སྟོང་དུས་གཅིག་ཏུ་འཆར་བ་ལྟ་བུ་སྤྲོས། ལུས་ཀྱི་ནང་ཐམས་ཅད་གང་། ནད་གདོན་སྡིག་སྒྲིབ་ཐམས་ཅད་བྱང་ཞིང་དག་པར་བྱས། བ་སྤུའི་བུ་ག་ནས་ཕྱིར་འཕྲོས། འཁོར་ལོའི་གུར་ཁང་གི་ཕྱི་རོལ་སྟོང་པ་ཙམ་དུ་འོད་དཀར་པོའི་གུར་ཁང་དུ་གྱུར་པས་ཞི་བའི་ཕྲིན་ལས་ཐམས་ཅད་འགྲུབ་པར་བསམ། ཡང་སྙིང་གའི་སྔགས་ཕྲེང་ནས་འོད་ཟེར་སེར་པོ་གསེར་ཞུན་མ་ལྟ་བུ་འཕྲོས། ལུས་ཀྱི་ནང་ཐམས་ཅད་ཚེ་དང་བསོད་ནམས་དང་ཡེ་ཤེས་ཐམས་ཅད་རྒྱས་པར་བྱས། བ་སྤུའི་བུ་ག་ནས་ཕྱིར་འཕྲོས། འོད་དཀར་པོའི་གུར་ཁང་ཕྱི་རོལ་སྟོང་པ་ཙམ་དུ་འོད་སེར་པོའི་གུར་ཁང་དུ་གྱུར། རྒྱས་པའི་ཕྲིན་ལས་ཐམས་ཅད་འགྲུབ་པར་གྱུར། ཡང་སྙིང་གའི་སྔགས་ཕྲེང་ནས་འོད་ཟེར་དམར་པོ་བྱི་རུའི་མདོག་ལྟ་བུ་འཕྲོས། ལུས་ཀྱི་ནང་ཐམས་ཅད་བརྟན་གཡོ་སྣོད་བཅུད་ཐམས་ཅད་དབང་དུ་བསྡུས། བ་སྤུའི་བུ་ག་ནས་ཕྱིར་འོད་སེར་པོའི་གུར་ཁང་གི་ཕྱི་རོལ་སྟོང་པ་ཙམ་དུ་འོད་དམར་པོའི་གུར་ཁང་དུ་གྱུར། དབང་གི་ཕྲིན་ལས་ཐམས་ཅད་འགྲུབ་པར་གྱུར། ཡང་སྙིང་གའི་སྔགས་ཕྲེང་ནས་འོད་ཟེར་མཐིང་ག་འཕྲོས། ལུས་ཀྱི་ནང་ཐམས་ཅད་གང་། མི་འདོད་པའི་ཕྱོགས་ཐམས་ཅད་ཚར་བཅད། བ་སྤུའི་བུ་ག་ནས་ཕྱིར་འཕྲོས། འོད་དམར་པོའི་གུར་ཁང་གི་ཕྱི་རོལ་སྟོང་པ་ཙམ་དུ་འོད་མཐིང་གའི་གུར་ཁང་དུ་གྱུར། དྲག་པོའི་ཕྲིན་ལས་ཐམས་ཅད་འགྲུབ་པར་གྱུར། ཡང་སྙིང་གའི་སྔགས་ཕྲེང་ནས་འོད་ཟེར་ལྗང་གུ་མ་རིག་གི་ཞུན་མའི་མདོག་ལྟ་བུ་འཕྲོས། ལུས་ཀྱི་ནང་ཐམས་ཅད་མཆོག་དང་ཐུན་མོང་གི་དངོས་གྲུབ་ཐམས་ཅད་ཅིག་ཅར་དུ་འགྲུབ་པར་བྱས། བ་སྤུའི་བུ་ག་ནས་ཕྱིར་འཕྲོས། འོད་མཐིང་གའི་གུར་ཁང་གི་ཕྱི་རོལ་སྟོང་པ་ཙམ་དུ་འོད་ལྗང་གུའི་གུར་ཁང་དུ་ཕྲིན་ལས་ཐམས་ཅད་འགྲུབ་པར་གྱུར། ཡང་སྙིང་གའི་སྔགས་ཕྲེང་ནས་འོད་ཟེར་མཐིང་ག་འཕྲོས། ལུས་ཀྱི་ནང་ཐམས་ཅད་གང་། བྱིན་རླབས་དང་དངོས་གྲུབ་ཐམས་ཅད་བརྟན་པར་བྱས། བ་སྤུའི་བུ་ག་ནས་ཕྱིར་འཕྲོས། འོད་ལྗང་གུའི་གུར་ཁང་གི་ཕྱི་རོལ་སྟོང་པ་ཙམ་དུ་འོད་མཐིང་གའི་གུར་ཁང་དུ་གྱུར། བྱིན་རླབས་དང་ཕྲིན་ལས་ཐམས་ཅད་བརྟན་པར་གྱུར། འོད་ཀྱི་གུར་ཁང་འཁྲུགས་པ་ཐམས་ཅད་ཀྱི་སྒོ་ངའི་རྣམ་པ་ལྟ་བུ་དུམ་བུ་གཅིག་ཏུ་འཇོམས་པ། སྲ་ཞིང་མཁྲེགས་པ་བསྐལ་པའི་རླུང་གིས་ཀྱང་གཞིག་པར་མི་ནུས་པ། བུ་ཚ་ཐམས་ཅད་ཡུ་བ་ལ་རྔམ་པ། མེ་ཏོག་ཁ་བྱེ་མ་ལྟ་བུ་གསར་བྱེ་སྙིང་བཅུད་ལྡན་པ། བུ་ལོན་གྱིས་གཏམས་པར་བསམ་མོ། ཡང་དེ་གའི་སྔགས་ཡང་དང་དུ་བརྗོད་པ་ནི། བརྗོད་པ་ནི། བླ་མ་ཞལ་བཞུགས་པ་ཡིན་ན་སྐུ་བགྲེས་གཞོན་སྙུང་ཚུལ་བསྟན་པ་ལ་སོགས་པ་ཇི་ལྟ་བུ་ཡིན་ཀྱང་སྐུའི་རྣམ་པ་ནི་དེ་ག་ཡིན་པ་ལ་ནི་སྐུ་བཞེངས་བཞུགས་ལང་ཚོ་དར་ལ་བབ་པ། ན་ཚ་ཡང་བཟང་དགུ་གི་རྣམ་པ་རྟེན་འབྲེལ་གྱི་དགོས་པ་ཡོད་པ་ཡིན་ནོ། བསྒྲུབ་བྱ་རྩིས་བརྩི་བ་གཙོ་ཆེ་བ་དེ་ཐ་མལ་གྱི་བཀོད་པ་རྣམས་དང་ཅི་ཡང་གཡས་གཡོན་གང་བདེར་སོ་སོའི་རྣམ་པ་བཞུགས་སུ་བསམ་སྦྱོར་དང་བཅས་པ་བསྒོམ་མོ། འོད་ཀྱི་འོག་གི་ཚིག་སྦྱོར་བསྡུ་བ་དམིགས་པ་ཚར་ནས་ནི་ངོ་བོ་དེ་ག་ཡིན་པ་ལ་རྣམ་པ་རྡོ་རྗེ་སྔོན་པོ་རྩེ་ལྔ་པ། མགྲིན་པའི་ལྟེ་བར་ཧཱུྃ་ཡིག་གིས་མཚན་པ་བཞིན་དུ་བསྒོམ་མོ། དེ་ལ་དེ་ཡང་རྡོ་རྗེ་ནི་སྐུ། ཧཱུྃ་ཡིག་ནི་ཡི་གེ་ཡིན་པས། གསུང་བྱེ་བྲག་ཏུ་སངས་རྒྱས་ཐམས་ཅད་ཀྱི་ཐུགས་ཀའི་ས་བོན་ཡིན་པས་བསྒྲུབ་བྱའི་ལུས་ངག་ཡིད་གསུམ་རྡོ་རྗེ་གསུམ་གྱི་ངོ་བོར་རྒྱས་བཏབ་པ་འགྲོ་བ་ཤིན་ཏུ་གལ་ཆེ་བ་ནི་ས་བོན་ནི་ཁྱད་པར་དུ་འཕགས་པ་གསུང་སྒྲོས་ཁྱད་པར་ཅན་ཡིན་ནོ། དེ་དག་བརྟན་པར་བྱ་བའི་ཆེད་དུ། ཐུགས་ཀའི་འཁོར་ལོ་དང་སྤྱི་བོ་ནས་རིགས་བདག་ནས་འོད་མཐིང་གའི་གུར་ཁང་གི་བར་གསལ་བཏབ། ཡང་སྤྱི་བོ་ནས་སྣ་ཚུར་རིགས་བདག་གི་བར་ནས་ཐུགས་ཀའི་འཁོར་ལོའི་བར་དུ་ས་བདུན་པ་ལ་སོགས་པ་ས་རྣམས་མ་བདུན་གྱི་བར་དུ་འབད་པར་བྱའོ། ཞེས་པ་ནི་སྤྱི་བོའི་ཚེ་དཔག་མེད་སྙིང་མོས་གུས་དྲག་པོས་དུང་བ་ཞེས་བྱ་བའི་དྲིལ་དུ་ཐུགས་ཀའི་ཧྲཱིཿ་ཡིག་ལས་འོད་ཟེར་དམར་པོ་ལྕགས་ཀྱུའི་རྣམ་པ་ཅན་སྤྲོས་པས་བོན་གྱི་སྤྲུལ་པའི་ཚུལ་གྱིས་སྣོད་ཀྱི་འཇིག་རྟེན་ཐམས་ཅད་ལ་ཕོག་པས་རིག་གནས་རྒྱ་མཚོ་དང་བཅས་པ་དང་འབྱུང་བ་བཞི་ཡི་བཅུད་ལ་སོགས་པ་ཐམས་ཅད་བསྡུས་ནས། སྣོད་དང་བཅུད་ཀྱི་སེམས་ཅན་ལ་ཕོག་པས་མཁས་པ་པཎྜི་ཏ་དང་གྲུབ་པ་དང་རིག་པ་འཛིན་པ་དང་བརྩེ་བའི་རིག་འཛིན་བརྙེས་པ་ལྷ་དང་ཀླུ་དང་དྲང་སྲོང་རིག་པ་འཛིན་པ་ཐམས་ཅད་ཀླ་ཀློ་གནོད་སྦྱིན་མི་དབང་མཁའ་ལྡིང་མི་ནི་དྲི་ཟ་མཁའ་ལྡིང་ལ་སོགས་པ་མི་མ་ཡིན་པའི་མཐུ་བོ་ཆེ་རྣམས་དང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་ཁམས་ཀྱི་རྒྱལ་ཕྲན་ལ་སོགས་པ་མི་ཡི་བདག་པོ་རྣམས་དང་གཞན་ཡང་རིགས་དྲུག་གིས་བསྡུས་པའི་སེམས་ཅན་ཐམས་ཅད་ཀྱི་ཚེ་དང་བསོད་ནམས་དང་དཔལ་འབྱོར་དང་ གཟི་བརྗིད་གཏུམ་ལྗང་འོད་ཟེར་ཁ་དོག་སྣ་ལྔའི་རྣམ་པར་སྤྲུལ་ཏེ་ཕྱག་གི་བུམ་པའི་ནང་དུ་ཞུགས། སླར་ཡང་འོད་ཟེར་འཕྲོས་པས་ཕྱོགས་བཅུ་ན་བཞུགས་པའི་ནི་ཕྱོགས་བཅུ་རབ་འབྱམས་མུ་མཐའ་མེད་པའི་ཞིང་ཁམས་ན་བཞུགས་པའི་རྒྱལ་བའི་དབང་པོ་སྲས་དང་བླ་མར་བཅས་པ་ཐམས་ཅད། ཁྱད་པར་དུ་ཡང་འཇིག་རྟེན་གྱི་ཁམས་བདེ་བ་ཅན་དང་ཡོན་ཏན་དཔག་ཏུ་མེད་པ་ན་བཞུགས་པའི་མགོན་པོ་སྲས་དང་མི་ཤིགས་དཔག་ཏུ་མེད་པའི་ལྷ་ཚོགས་དང་། རི་བོ་པོ་ཏ་ལ་དང་སེང་ལྡེང་ནགས་ཀྱི་སེང་ལྡེང་ནགས་ཀྱི་ཞིང་ཁམས་ལ་སོགས་པ་ན་བཞུགས་པའི་རྗེ་བཙུན་མ་སྒྲོལ་མ་འཁོར་དང་བཅས་པའི་ཐུགས་ཀར་ཕོག་པས་ཐུགས་རྒྱུད་བསྐུལ་ཏེ་ཐུགས་གཉིས་སུ་མེད་པའི་ཡེ་ཤེས་ཀྱི་ངོ་བོ་མཁྱེན་བརྩེ་ནུས་གསུམ་གྱི་རང་བཞིན་ཡིན་པ་ལ་རྣམ་པ་འཆི་མེད་ཚེ་ཡི་དངོས་གྲུབ་ཐམས་ཅད་འོད་ཟེར་གྱི་རྣམ་པར་བསྡུས་ཏེ་ཕྱག་གི་བུམ་པའི་ནང་དུ་ཞུགས། དེ་ཉིད་གྱེན་དུ་ཚུར་བཞེས་ཁ་ནས་ལུས་དེ་གྱེན་དུ་འཕོ་ཟིན་མེད་པར་རང་གི་སྤྱི་བོ་ཚངས་པའི་བུ་ག་ནས་མར་ཞུགས། ལུས་ཀྱི་ནང་དུ་མེར་གྱིས་ཁེངས་པས་བདག་དང་གཟུགས་ཅན་ཚེ་དང་བསོད་ནམས་དང་ཡེ་ཤེས་དང་དཔལ་འབྱོར་གཟི་བརྗིད་དང་ལུང་རྟོགས་ཀྱི་ཡོན་ཏན་ཐམས་ཅད་གནོད་ལྡན་རྒྱས་པར་བྱས་ནས་འཆི་བ་མེད་པའི་ཚེ་རྒུད་པ་མེད་པའི་ལང་ཚོ་རྟག་བརྟན་གཞོམ་གཞིག་དང་བྲལ་བ་འགྱུར་མེད་རྡོ་རྗེའི་ལུས་སུ་གྱུར་པར་བསམ། ལུས་གནད་བསྲང་། ལག་པ་གཡས་གཡོན་གང་བདེ་གོང་མོ་བརྐྱང་པའི་རྒྱབ་ཏུ་མཛུབ་མོ་བསྐུམ་སྟེ་བཞག་སྲིན་ལག་དང་མཐེའུ་ཆུང་བསྐུམ་པ་ལག་མཐིལ་དུ་བཀུག་པ་མཐེ་བོས་མནན་པ་རྡོ་རྗེ་རྩེ་མཆོད་པའི་ཕྱག་རྒྱ། སྣ་གཡས་པ་མཁའ་ལ་གཡོན་ནས་རླུང་། སྣ་གཡོན་ནས་མཁའ་སྟེ་གཡས་པ་ནས་བདེ་ཆེན་པོ། ཡང་གཉིས་ཀ་ནས་རླུང་ཆེན་པོ། དེ་ནས་འོག་རླུང་སྙིང་སྲིན་འབེབས་པའི་ཚུལ་དུ་ཕྱིར་འཐེན་ཙམ་བྱ། སྟེང་རླུང་ས་མནན་པའི་ཚུལ་དུ་རླུང་། འཆི་མེད་རྟག་བརྟན་ལྷན་སྐྱེས་དུ་བདེ་བ་ཉམས་འགྱུར་ཏེ་ལྟེ་བ་དུ་གནས། སླར་ཡང་འོག་རླུང་འཐེན་པ་ནི་ཁ་སྦྱོར་གྱི་ཚུལ་དུ་བཟུང་། མིག་ཏོ་རྣམས་དལ་བུས་གདངས། ཡང་གོང་བཞིན་དམིགས་པ་ན་ས་འདི་པའི་ངང་དུ་བྱ། དེ་ལྟ་བུའི་ལན་གསུམ་དང་21ལ་སོགས་པ་ཆེད་དུ་བྱའོ། ལྔ་པ་ཐུགས་ཀའི་འཁོར་ལོ་སྔགས་ཕྲེང་དང་བཅས་པ་ནི་དེ་ཉིད་ཀྱང་འཆི་མེད་བདུད་རྩི་ཟིལ་དངར་གྱི་རྒྱུན་དང་འོད་ཟེར་དཀར་པོ་སྔགས་ཀྱི་སྒྲོ་བོའི་སྒྲོ་བོ་ཚོགས་པ་དུ་མེད་པ། རང་གི་ལུས་ཀྱི་རྐང་མཐིལ་ནས་སྤྱི་གཙུག་གི་བར་དུ་འདི་མན་ཆད་ཀྱི་ནད་གདོན་སྡིག་སྒྲིབ་ཐམས་ཅད་དང་ཁྱད་པར་དུ་དུས་མ་ཡིན་པར་འཆི་བའི་སྐུ་ཚེ་ལ་བར་དུ་གཅོད་པ་ཐམས་ཅད་ཚར་བཅད། ཚེ་ཐུང་བར་འགྱུར་བའི་རྒྱུ་རྐྱེན་གྱི་འཚེ་བའི་རྐྱེན་འཕྲོག་པ་ལ་སོགས་པ་ལས་ངན་ཐམས་ཅད་སྦྱངས། འཆི་མེད་ཚེ་ཡི་དངོས་གྲུབ་ཐོབ། བ་སྤུའི་བུ་ག་ཐམས་ཅད་ཀྱང་བདུད་རྩི་ཟིལ་པ་སྤུས་དག་གི་མུ་ཏིག་གི་ཕྲེང་བ་ལྟ་བུ་སྐར་མའི་ཕྲེང་བ་ལྟ་བུའི་མི་འདོད་དོན་ཐོབ་ན་ཡིན་པའི་ཚེ་ཕྱི་མ་དེ་འདི་ལུས་འདི་ཡང་དེ་ཁོ་ན་ནི་སྦྱིན་པ་ལན་འགའ་དང་བྲལ་བ་ཡིན་པས་དེ་ལྟ་བུའི་ཕྲེང་བ་བརྒྱ་རྩ་བརྒྱད་གོང་བཞིན་ནི་དོན་འདི་དོན་མི་འདོད་མི་རུ་ཚེ་ར་མ་ན་བྲལ་བ་དང་ན་སོགས་ཇི་ལྟར་རིགས་པའི་ལྷ། ཡིན་པས་དེ་སྤོང་དང་སྐྱབས་ཀྱི་མངོན་སུམ་དགོས་པ་སེམས་ཀྱི་གོང་མའི་སྟེང་ནས་དྲངས། མྱུར་བྱེད་པ་ལ་སོགས་པའི་སྐྱོན་བརྒྱད་སྤངས་ཏེ་སེམས་གཞན་དུ་མ་ཡེངས་པར་གྲངས་བརྒྱ་རྩ་བརྒྱད་ནས་སྟོང་གི་བར་དུ་ཅི་ནུས་སུ་བཟླ་བ་བདེ་ཆེན་ངང་ནས་ཡི་གེ་10པ་དཔེ་ཅན་གྱི་ཁོ་ན་ཡིན། ན་གང་དག་སྒྲུབ་བྱེད་རིམ་གྲོ་བཏབ་པའི་ཉེས་པའི་ཚེ། མ་མ་ཞེས་པའི་ཚུལ་དུ་གུ་རུ་དང་དྷ་ན་པ་ཏི་ཞེས་པ་ལ་སོགས་པ། འདི་ལྟར་ནི་རྒྱ་སྐད་དངོས་སུ་འཇུག་པ་ནི་འཇུག་དགོས་པའི་ཚུལ་རེ་གང་པོའི་ནི་བབ་ཅོལ་དུ་སྣང་བ་ན་ནི། དཀྱུས་ཀྱི་མ་མ་ཞེས་པའི་མིང་དེ་ཉིད་རྣམ་པ་དབྱེ་ན་ཚིག་ཏུ་འགྲུབ་སྟེ་བདག་གིས་ཞེས་པར་འགྱུར་བས་ན་ཚུལ། བླ་མས་ཞེས་པ་དང་སྦྱིན་བདག་གིས་ཞེས་པ་ལ་སོགས་པ་དེའི་རྣམ་དབྱེ་དང་བཅས་པ་འདོན་དགོས་པར་འགྲུབ་པར་འགྱུར་བས་ན་བརྡ་སྤྲོད་ལ་མ་སྦྱངས་པ་དག་གིས་བསྙེན་པ་བྱེད་པ་མི་རུང་བར་ལྟ་བའི་སྐྱོན་དུ་ཐལ་རོ། དངོས་བསྟན་མང་དུ་སྨྲས་པས་ཅི་ཞིག་བྱ་སྟེ་ཁོང་གི་བསྒྲུབ་བྱ་འཕོ་བས་ཁོང་གི་བསྒྲུབ་བྱ་འཕོ་བའི་ནུས་པ་མ་མཆིས་པར་བྱས་པ་དང་། ངས་དང་གཙོ་བོའི་བློ་འདས་ཀྱི་རབ་ཏུ་ཡེ་ཤེས་ཀྱི་རྣལ་འབྱོར་ར་གྱི་རོ་གཅིག་པ་ཞིག་ནི་འཛིན་མེད་དུ་ཡང་ཡང་འཇོག་པ་ཉིད་ཀྱི་དོན་དུ་གྲུབ་པར་གྱུར་ཏེ་བླ་མའི་གསུང་གི་བདུད་རྩི་ངན་རྟོག་གི་དུག་ཆུས་མ་བསླད་པར་ཡིན་པས་ཡིད་ཆེས་པར་བྱའོ། སྤྱི་དོན་གསུམ་པ་ཅི་ཞིག་བྱ་བ་ནི་ཁོང་གི་དམིགས་པ་དང་བཅས་པའི་ཆོས་འདི་བྱས་ལ། འདོད་པའི་དོན་ལ་གསོལ་བ་འདེབས་པའི་དབྱངས་གསལ་དང་རྟེན་འབྲེལ་སྙིང་པོ་རྡོ་རྗེ་སེམས་དཔའི་ཡི་གེ་100པ་ནི། ལན་གསུམ་རེ་བཟླས་པས་སྒོ་གསུམ་གྱི་བྱིན་རླབས་བརྟན་པར་བྱའོ། སྒོམ་བཟླས་ཀྱི་བྱིན་རླབས་བརྟན་པར་བྱ་བ་དེ་ནས་ཐུགས་ཀའི་ཏཱཾ་ཡིག་ལས་འོད་ཟེར་འཕྲོས་སྣོད་བཅུད་ཐམས་ཅད་ལ་ཕོག་པས། དེ་ཐམས་ཅད་འོད་དུ་ཞུ་ནས་འོད་ཕྱིན་ཀའི་གུར་ཁང་ན་ཐིམ། དེ་འོད་ལྗང་གུ་དེ་མཐིང་ག་དེ་དམར་པོ་དེ་སེར་པོ་དེ་དཀར་པོ་དེ་འཁོར་ལོའི་གུར་ཁང་དེ་རང་ཉིད་རང་ཡང་ལྟོས་མེད་ནས་རིམ་གྱིས་འོད་དུ་ཞུ། ཐུགས་ཀའི་འཁོར་ལོ་སྔགས་ཕྲེང་དང་བཅས་པ་ལ་ཐིམ། ཏཱཾ་ཡིག་ལ་ཐིམ། དེ་འོད་ཁོག་པ་མགོ་བོ་ལ། མགོ་བོ་ཟླ་ཚེས་ཟླ་ཚེས་ཐིག་ལེ་ཐིག་ལེ་ནཱ་ད་ལ་ཐིམ་ཞིང་དེ་ཡང་མི་དམིགས་པ་འཛིན་མེད་ཀྱི་ངང་དུ་མཉམ་པར་འཇོག་སླར་ཡང་སྟོང་ཉིད་བདེ་བའི་ངང་ལས་ཆུ་ལས་ཉ་འབར་བའི་ཕྱིར་དུ་བླངས། གནས་གསུམ་ཡི་གེ་གསུམ་གྱི་གསུམ་པ་དགེ་བ་འདི་ཡིས་མྱུར་དུ་བདག་ཡིད་ཀྱི་འཁོར་ལོ་འགྲུབ་གྱུར་ནས་ཞེས་སོགས་པ་ལ་སོགས་ཀྱི་བསྔོ་བ་དང་། ཤིས་བརྗོད་བྱས་ལ་ཐུན་མཚམས་ཐམས་ཅད་དུ་ཡང་སྣང་གྲགས་རིག་གསུམ་བརྗོད་མི་ཚུལ་མེད་གསང་བ་གསུམ་གྱི་ངོ་བོར་ཤེས་པར་བྱ་ཞེས་དཀོན་མཆོག་ལ་མཆོད་པ་དང་བླ་མ་དགེ་འདུན་ལ་བསྙེན་བཀུར་དང་བསྲེག་རྫས་བཏབ་པ་གཏོར་མ་གཏོང་བ་ཕྱག་ཏུ་བསྐོར་བ་མདོ་བཀླག་པ། གསོལ་བ་གསོད་པ་ངན་པའི་སེམས་ཅན་གྱི་ཚོགས་སྣ་ཚོགས་བསྲུང་བ་དང་ཟས་འཁོར་གྱི་ཚོགས་བཅས་སོ། སྐྱེ་བའི་རྐྱེན་སྟེར་བ་དེ་མདོར་ན་ ཆོས་འདི་སྐད་བྱ་བས་དུས་འདའ་བར་མཛད་དགོས་པ་ལགས་སོ། དེ་རྣམས་ཀྱི་སྒོ་ནས་རྗེ་བཙུན་མ་ཡིད་བཞིན་འཁོར་ལོས། འཆི་མེད་ཚེ་ཡི་དངོས་གྲུབ་སྒྲུབ་བྱེད་གདམས་པ་ཟབ་མོ་ཡོངས་སུ་རྫོགས་པ་ཁོ་བོ་གི་བདག་ཅག་གི་དཔལ་ལྡན་བླ་མ་དམ་པ་རྡོ་རྗེ་འཆང་དང་དབྱེར་མ་མཆིས་པ་རྣམས་ཀྱི་ཞལ་སྔ་ནས་ཇི་ལྟར་འབྱུང་བ་བཞིན་དུ། བདེ་སྟོན་མགོན་པོ་དང་དབྱེར་མ་མཆིས་པ་བདག་གི་ཞལ་སྔ་ནས་ཇི་ལྟར་ཐོབ་པ་བཞིན་དུ་ཚང་ལ་མ་ནོར་བའི་བུ་དང་འདྲེན་པ་ཕུལ་གྲུབ་པ་ཡིན་པས། ནི་ཡུན་རིང་དུ་འཚོ་བའི་ཐབས་ཚུལ་ལ་ཐོག་མར་བསྙེན་པ་ལས་སུ་རུང་བར་བྱས་ནས་རྒྱུན་གྱི་ཉམས་ལེན་ལ་བརྩོན་ཞིང་རང་དང་གཞན་གྱི་དོན་ལས་ཀྱི་ཚོགས་རབ་འབྱམས་ལ་སྒྲུབ་པ་དང་། སྐལ་ལྡན་རྣམས་ཀྱི་རྗེས་སུ་འཛིན་པ་བསྟན་འགྲོའི་དོན། ནི་བསྟན་འགྲོའི་དོན་དུ་འགྱུར་བར་མཛད་འཚལ་ལ། དེས་པ་ཡི་དེ་རྣམས་ཀྱི་ཚུལ་ཁྲིམས་ཟབ་མོ་ལེགས་པར་ཐོབ་པའི་བཀའ་དྲིན་གཏང་རག་གི་ཡོན་དུ་སྨིན། ཐམས་ཅད་ཀྱི་ཐུན་མོང་དུ་མཎྜལ་ཆེན་པོ་བར་ཞུ། བྷུ་མི་ཨཱཿཧཱུྃ་ཞེས་ཡོངས་སུ་དབང་ཆེན་གསེར་གྱི་ས་གཞི་ཨོ། རེ་ཁེ་ཨཱཿཧཱུྃ་ཞེས་བྱ་བའི་བསྐོར་བའི་དབུས་སུ་ཧཱུྃ་རིའི་རྒྱལ་པོ་ཤཱཀྱའི་ལྷུན་པོ་སྦོམ་པོ་བ་ལང་གི་བྱང་སྒྲ་མི་སྙན་ལུས་དང་ལྡན་པ་ང་ཡང་དང་ང་ཡང་ཀླུ་བཙན་དང་ལམ་མཆོག་འགྲོ་བའི་སྒྲ་མི་སྙན་དང་སྒྲ་མི་སྙན་རིན་པོ་ཆེ་རི་བོ་དཔག་བསམ་གྱི་མདུན་ལྗོངས་ཡངས་པ་མ་མོན་པ་ཡི་འཁོར་ལོ་རིན་པོ་ཆེ་ལྷུན་པོ་རིན་པོ་ཆེ་གླང་པོ་རིན་པོ་ཆེ་གླང་པོ་རིན་པོ་ཆེ་དགྱེས་པ་མ་ཡི་ཏྲ་ར་མ་ཡི་དུ་བེ་མ་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་འདི། ཐམས་ཅད་ཀྱང་ངོ་བོ་མཚུངས་མེད་པ་དེ་རྣམས་མཁས་པ་གཞན་གྱི་རོ་དེ་བསམ་པ་མེད་པར་ཐུབ་པའི་ཐུགས་རྗེ་འགྲོ་བའི་དོན་དུ་གཞི་སོ་སོ་ཞལ་ནས་བྱིན་གྱིས་བརླབ་ཏུ་གསོལ། ད་དེ་རིང་འདི་ནས་མདོ་ལ་ཡིད་བཞིན་འཁོར་ལོའི་ཚེ་སྒྲུབ་ཟབ་མོ་ལེགས་པར་ཕུལ་གྲུབ་པ་རེད། ད་ཉམས་ལེན་ལ་བརྩོན་པ་ཟེར་རྒྱུ་དེ་ཤིན་ཏུ་གལ་ཆེན་པོ་རེད། འདིའི་ཁྲིད་དེ་མ་ཡིན་པ་སྤྱིར་བཏང་གི་ཆོས་འཆད་ཉན་ག་འདྲ་ཡིན་ཟེར་ན་དེ་ཉན་པ་ཙམ་གྱིས་ཕན་ཐོགས་ཀྱི་མ་རེད། དེའི་དོན་དེ་ཉམས་སུ་ལེན་རྒྱུ་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད། དེ་མ་ལེན་ན་ཕན་ཐོགས་ཀྱི་མ་རེད། དཔེར་ན་མེ་ཅིག་བཏང་ཡ་ཡིན་ན་མེ་ཅིག་སྤར་ན། མེ་དེ་གཏུབ་ཆས་ཅིག་བཟོ་དགོས་ན་འདྲ། ཇ་ཞིག་བཟོ་དགོས་ན་འདྲ། དྲང་པོ་ཡོང་ན་རང་ཉིད་ལ་མེ་སྤར་ཡ་ཡིན་ན་འདྲ། མེ་དེ་གི་ལས་ཀ་བྱེད་ཐུབ་པ་ཅིག་དགོས་རེད། གཏུབ་ཆས་བཟོ་ཡ་ཡིན་ན་གཏུབ་ཆས་བཟོ་ཐུབ་པ་ཅིག་དང་། ཇ་བསྐོལ་ཡ་ཡིན་ན་ཇ་བསྐོལ། རང་མོས་གྲང་མོའི་སྒང་ལ་མེ་སྤར་ཡ་ཡིན་ན། དེ་ནས་རང་ཉིད་ལུས་ལ་དྲོད་སྐྱེ་ཐུབ་པ་ཅིག་དགོས་ཡོད་རེད། དེ་མ་བྱས་ན་མེ་དེ་སྤར་དེ་མཐོང་ནས་བཞག་བཞག་ན་ཕན་ཐོགས་ཡོད་མ་རེད། དེ་དང་གཅིག་པ་རེད། ཉམས་ལེན་མཛད་དགོས་རྒྱུ་ཤིན་ཏུ་གལ་ཆེན་པོ་ཞིག་རེད། དེ་ཡང་ཉམས་ལེན་དེ་འདིའི་ཁྲིད་དེ་གཅིག་པོ་ཞུ་བ་མེད། དུས་རྒྱུན་དུ་ང་རང་ཚོའི་འཆད་ཉན་འདུག་སོ་བསམ་གྱིས་མི་ཁྱབ་པ་བཤད་གྲྭ་ལྟ་བུ་ཚང་མས་དུས་རྒྱུན་དུ་དཔེ་ཆ་གཟིགས་གཟིགས་གནང་གི་ཡོད་རེད། དཔེ་ཆ་དེ་ཁ་ཤས་སྟོང་པ་ལ་མ་སོང་བར་དོན་དེ་ཉམས་སུ་ལེན་ཐུབ་པ་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། དེ་ཡང་དཔེར་ན་ཁ་ཤས་ཀྱིས་གསུང་གི་འདུག་ང་དཔེ་ཆ་དང་སློབ་སྦྱོང་བྱེད་དུས་དེ་ན་ཉམས་ལེན་བྱེད་ལོང་མི་འདུག་གསུང་གི་འདུག་དེ་འདྲ་གསུང་གི་འདུག་དེ་བསམ་བློ་བཏང་མ་ཤེས་པའི་སྐྱོན་རེད། དཔེ་ཆ་ལྟ་ཡས་ཟེར་གཅིག་ཉམས་ལེན་བྱེད་ཡས་ཟེར་གཅིག་གཉིས་སོ་སོ་སོ་ཡོད་མ་རེད། དཔེ་ཆ་ལྟ་ཡས་ཁོ་རང་གི་དོན་དེ་ལ་བསམ་བློ་བཏང་ན་དེ་ཉམས་ལེན་ཟེར་དེ་རེད། དཔེར་ན་སྤྱོད་འཇུག་འདྲ་ཅིག་ཁྲིད་པ་ཡིན་ན། དང་པོ་བྱང་ཆུབ་ཀྱི་སེམས་ཁྲིད་པའི་སྐབས་ལ་བྱང་ཆུབ་ཀྱི་སེམས་སྒོམ། ཏིང་ངེ་འཛིན་སྒོམ། བྱང་ཆུབ་ཀྱི་སེམས་ཀྱི་ངོ་བོ་ལ་ལྟ། དེ་བྱང་ཆུབ་ཀྱི་སེམས་དེ་ནི་སྒོམ། དེ་ནི་སྦྱིན་པ་འདྲ་སྦྱིན་ནས་སྦྱིན་པའི་ངོ་བོ། སྦྱིན་པའི་རང་བཞིན། སྦྱིན་པ་ཟེར་ག་ལ་ཟེར། དཔེར་ན་ཟང་ཟིང་མི་འཇིགས་ཆོས་དང་ལྡན་པའི་སྦྱིན་པ་ཟེར་སྦྱིན་པ་རྣམ་པ་བཞི་ཡོད་རེད། དེ་ལ་སྤྱིར་བཏང་ཡིན་ན་རབ་ཏུ་བྱུང་བ་ལ་ཆོས་ཀྱི་སྦྱིན་པ་དེ་གཙོ་ཆེ་ཡོད་གསུངས་པ་རེད། ཁྱིམ་པ་ཕོ་མོ་ལ་ཟང་ཟིང་གི་སྦྱིན་པ་དེ་ནི་གཙོ་ཆེ་ཡོད་གསུངས་པ་རེད། ད་སྔ་མ་ཡིན་ན་རབ་ཏུ་བྱུང་བ་རྣམས་ལ་རྒྱུ་དངོས་པོ་གི་དེ་ནས་འབྲེལ་པ་དེ་ཚོ་ཡོད་མ་རེད། དེང་སང་ཡིན་ན་བོད་ནང་ནས་ཡིན་ན་རྒྱ་ལྭ་ཟེར་དུས་དེ་ནས་རྒྱུ་ཕྱུག་པ། མོ་ཊ་ཡག་པ། ཁང་པ་རྫིག་པ། རྫིག་རིགས་དེ་ཚོ་ཚང་མ་དེ་རྒྱ་ལྭ་རེད་དེ་ཡོད་རེད། དེ་ནས་པེ་ཤག་གི་བདག་པོ་ཚང་མ་དེ་རྒྱ་བླ་མ་རེད་དེ་ཡོད་རེད། སྔོན་མ་ཡིན་ན་ད་བླ་མ་ལ་དེ་ཚོ་རྒྱུ་ཡོད་མ་རེད། སྦྱིན་བདག་མི་སྐྱ་ཕོ་མོ་ལ་ཁྱིམ་པ་ལ་རྒྱུ་ཆེ་ཡོད་རེད། དེ་ནས་དེ་གི་ཟང་ཟིང་གི་སྦྱིན་པ་དེ་མི་སྐྱ་བྱེད། ཆོས་ཀྱི་སྦྱིན་པ་དེ་བླ་མ་དང་གྲྭ་པས་གནང་གི་རེད། དེ་ནས་སྐྱབས་ཀྱི་སྦྱིན་པ་དང་མི་འཇིགས་པའི་སྦྱིན་པ་དེ་ཚང་མ་ལ་འགྲོ་གི་ཡོད་རེད། གཙོ་ཆེ་ནས་དེ་འདྲ་བྱས་ནས་སྦྱིན་པ་བཏང་དགོས། ཚུལ་ཁྲིམས་ཀྱི་ཕུང་པོ་ཡིན་ན་དེ་ནི་ཚུལ་ཁྲིམས། དེ་སྤྱིར་བཏང་གི་ཚུལ་ཁྲིམས་ཟེར་མཁན་དེ་བྱང་ཆུབ་ཀྱི་སེམས་སྒོམ་པ། གཞན་ལ་གནོད་པ་གཞི་ཙམ་བྱེད་པ་སྤོང་བ་དེ་ལ་ཚུལ་ཁྲིམས་ཟེར་རེད། དེ་ནི་དེ་ག་ལ་དངོས་ཀྱི་ཡིན་ན་དེ་ནི་དགེ་བསྙེན་དགེ་ཚུལ་དགེ་སློང་ལ་སོགས་པ་སྡོམ་པ་གང་ཐོབ་པ་དེ་སྲུང་སྟངས་ཡང་དག་པ་བྱེད་རྒྱུ་དེ་རེད། དེ་འདྲའི་སྒོ་ནས་དེ་ཏིང་ངེ་འཛིན་སྒོམ་པ་ལ་སོགས་པ་གང་དང་གང་ཡིན་ན་དེ་སྒོམ། དེ་ནི་དཔེར་ན་དབུ་མ་ཡི་ཚིག་དཔེ་ཆ་ལྟེ་བ་འདྲ་བྱས་ན། དབུ་མ་ཚུལ་ཟབ་ཅིང་གཏིང་དཔག་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ་མཐའ་བརྒྱད་དང་16་དང་། མཐའ་བཞི་ལ་སོགས་པ་ཡི་བྲལ་བའི་དབུ་མའི་དོན་དེ་ཉིད་ད་ང་རང་ཚོ་ཉམས་སུ་ལེན་ཏེ་དེའི་དོན་དེ་ཉིད་ཡང་དག་པར་བསམ་རྒྱུ་དེ་འདྲ་སེ་བསྒོམས་ནས། ད་དེའི་དཔེ་ཆ་ལྟ་བའི་དོན་དག་དེ་ཉིད་བསམ་བློ་གིས་ཡང་དག་པར་བསྒོམས་ནས་དེ་ཉམས་སུ་ལེན་ན་ཉམས་ལེན་ཟེར་ན་དེ་རེད། དེ་མ་གཏོགས་ད་ཟུར་ལ་ཉམས་ལེན་ཟེར་ཡང་ཟུར་ལ་ཅིག་དཔེ་ཆ་ཁྲིད་ཟེར་ཅིག་དེ་འདྲ་བྱས་ན་དེ་ནི་དཔེ་ཆ་དོན་དེ་གོ་མ་ཆོད་རེད། སྤྱིར་བཏང་གི་ཆོས་ཟེར་མཁན་དེ་ཉོན་མོངས་པའི་གཉེན་པོ་རེད། ཉོན་མོངས་པ་འདུལ་བར་བྱེད་པའི་ཐབས་རེད། དེང་སང་ཉོན་མོངས་པ་གི་གཡོ་བ་ལ་བཀོལ་ཏེ། དེ་ནས་དཔེ་ཆ་དེ་ཉོན་མོངས་པའི་གཡོ་བ་བྱས་ན་དེ་ནི་དཔེ་ཆ་དེ་གཡོ་བ་ལ་བཀོལ་གི་ཡོད་རེད། དེ་ཤིན་ཏུ་མ་རུངས་པ་རེད། དེ་ནི་དཔེར་ན་སྤྱོད་འཇུག་འདྲ་ཞིག་བལྟས་པ་ཡིན་ནའི་དེང་སང་མང་ཆེ་གི་ཚིག་སྐམ་པོ་ཅིག་ལ་བསམ་བློ་བཏང་ནས་སྤྱོད་འཇུག་ཟེར་མཁན་དེ་བུད་མེད་ལ་སྨད་པར་བྱེད་པ་གི་ཚིག་རེད་ཟེར། དེ་ནི་ཤེས་མཁན་གྱིས་དེའི་བཟོ་འདྲ་བྱས། དེ་ནི་ཕྱི་རྒྱལ་གྱི་སྐྱེ་དམན་ནང་གི་ཁ་ཤས་ཀྱིས་སྤྱོད་འཇུག་དེ་དཔེ་ཤིན་ཏུ་མ་དགའ་བལྟས་ནས་སྤྱོད་འཇུག་གང་ལ་དེ་འདྲ་བྱས་རེད། དེ་དོན་དག་དེ་ཧ་མ་གོ་རེད་ཀྱང་། སྤྱོད་འཇུག་དེ་དང་པོ་གསུང་བར་བྱེད་པ་སྤྱིར་བཏང་གཞུང་གང་དང་གང་ཡིན་ནའི་གསུང་མཁན་དེ་བླ་མ་དེ་སུ་ཡིན། དགོས་པ་དེ་གང་གི་ཆེད་དུ་གསུང་བ་ཡིན། རྒྱུ་མཚན་གང་གི་ཆེད་དུ་གསུང་བ་ཡིན། འཆད་ཐབས་གང་འདྲ་ཅིག་གི་ཐོག་ནས་གསུངས་ཡོད། དེའི་དོན་དག་ལ་ཡག་པོ་ཅིག་བལྟ་དགོས། དེ་མ་གཏོགས་ཡིན་ནའི་ཤེས་པ་དེ་མགོ་ཐོག་མགོ་ཐོག་མགོ་ཐོག་ཅིག་ཚིག་སྐམ་པོ་ཅིག་ལ་སོང་ཚེ་ན་དེ་ནི་དོན་དག་ཅིག་ལ་ཧ་གོ་གི་མ་རེད། ཉོན་མོངས་པའི་གཉེན་པོ་ཡིན་དུས་ད་ལྟ་སྤྱོད་འཇུག་འདྲ་བྱས་ན་གསུང་མཁན་དེ་ཞི་བ་ལྷ་རེད། ཞི་བ་ལྷ་ཕོ་རེད། སྤྱིར་བཏང་གི་མི་གི་ཕོ་ཐམས་ཅད་དེ་མོ་ལ་དགའ། མོ་ལ་དེ་ནི་ཆགས་པ་སྐྱེ་གི་ཡོད་རེད། ད་ཉོན་མོངས་པ་དེ་བཀག་དགོས་དུས་དེ་ན་རང་བཞིན་ཉོན་མོངས་པ་བཀག་ཡོད་ན་བཀག་ཐུབ་གི་མ་རེད། ཉོན་མོངས་པ་སྐྱེ་ས་གི་ཡུལ་དེ་ལ་ཕར་དགག་པ་བརྒྱབ་དུས་དེ་མེད་པ་བཟོས་བཞག་ན་དེ་ནི་དེ་ཡང་དག་པ་ཡོང་གི་རེད། ད་སྤྱོད་འཇུག་འདྲ་བྱས་ན་ཕོ་ཐམས་ཅད་ཀྱིས་བུད་མེད་ལ་ཕར་སྦྱར། བུད་མེད་ཐམས་ཅད་ཀྱིས་དེའི་སྐྱོན་དེ་ཕོ་ལ་ཚུར་སྦྱར་ནས་མོ་ཐམས་ཅད་དེ་ཕོ་ལ་དགའ། ཕོ་ལ་དེ་ནི་ཆགས་པ་སྐྱེ་གི་ཡོད་རེད། དེའི་ཆགས་པ་དེ་བཀག་པར་བྱ་བའི་ཆེད་དུ་གཞི་ཁོ་རང་རྩ་བ་ཁོ་རང་ལ་དེ་ནས་དེ་སྨད་པ་དེ་སྐྱོན་དུ་དེ་བྱས་འགྲོ་གི་ཡོད་རེད། དཔེར་ན་དམག་འདྲ་རྒྱག་པ་ཡིན་ན་ཡང་ན་དམག་མི་ཁ་ཤས་ཡོད་དུས་བསད་ཐུབ། བསད་བཞག་ཕན་ཐོགས་མ་རེད། དེ་ལས་མང་ཙམ་མ་ནས་རྒྱུ་ཡོང་གི་རེད། དམག་ཡོང་ས་གི་ཕུགས་དེ་ག་འདྲས་རེད་འདུག་བལྟས་ནས་དེ་རང་རང་འདུལ་ཐུབ་ན་དེ་ནི་དམག་དེ་རྒྱལ་ཕམ་གང་ཡིན་ན་བྱེད་ཐུབ་པ་ཡོང་གི་རེད། དེ་ནང་བཞིན་རེད། ཉོན་མོངས་པ་ཁོ་རང་བཀག་ཐུབ་ཐུབ་བལྟས་ཙང་བཀག་ཐུབ་ཡ་ཡོད་མ་རེད། ཉོན་མོངས་པ་སྡུག་རུ་སྡུག་འགྲོ་གི་རེད། དེ་ལས་ཉོན་མོངས་པ་སྐྱེ་ས་གི་གཞི་ཁོ་རང་ལ་དགག་པ་བརྒྱབ་བཞག་ན་དེ་ཉོན་མོངས་པ་རང་བཞིན་འགག་འགྲོ་གི་རེད། དེ་ནང་བཞིན་རེད། དེ་འདྲ་བྱས་ན་དེ་གོ་བ་དེ་ཁོ་རང་དོན་དག་དེའི་ཐོག་ནས་ཉམས་སུ་ལེན་ཏེ་ཕུགས་དེ་རྩ་བ་དེ་གཏུགས་ནས་དེ་འདྲ་བྱེད་པ་རེད། དེ་ཚིག་དེ་ཉིད་ན་ཡིན་ན་དེ་ཉམས་སུ་ལེན་འདོད་དེ་ན། ཚིག་གི་དོན་དེ་ལ་བསམ་བློ་ཡག་པོ་བཏང་། དེ་དཔེ་ཆ་བྱས་ན་ལྟ་ཚར་དུས་དེ་ན་རང་གི་སེམས་དེ་ཆོས་དང་འདྲེས་ཨེ་འདུག་ལྟ། དཔེ་ཆ་བལྟས་པ་དེ་གིས་རང་གི་སེམས་ལ་འགྱུར་བ་ཐེབས་ཡོད་འདུག་ལྟ། ད་དེ་འདྲའི་བྱས་ནས་དེ་ནི་ཆོས་དེ་ཉོན་མོངས་པ་གི་ཆོས་འདུལ་ཐུབ་པ་ཞིག་དགོས་ཡོད། དེ་མ་བྱས་པར་དཔེ་ཆ་ལྟ་རིང་ལྟ་ལ་ང་རྒྱལ་དང་ཕྲག་དོག་ཁོང་ཁྲོ་ཆགས་སྡང་ཆེ་རུ་ཆེ་རུ་གྱུར་སོང་། དངོས་པོ་ལ་མངོན་ཞེན་ཆེ་རུ་ཆེ། རྒྱུ་ཆེ་རིང་། དཔེ་ཆ་ཤེས་རིང་བས་དེ་ནི་རྒྱུ་ཡི་དོན་དག་རྐྱང་ན་བསམ་དགོས་ཡོད་ན་དེ་ནི་ཆོས་དེ་ཕན་མ་ཐོགས་རེད། ཆོས་དེ་སྐྱོན་ཡོད་རེད་སོང་། དེ་དེང་སང་ཁ་ཤས་བཤད་གྲྭ་ལྟ་བུ་དེ་འདྲ་ཁ་ཤས་ལོ་8་9་10་ལ་དཔེ་ཆ་ལྟ་ལྟ་ལྟ། ད་དེའི་ས་ནས་ཁྱེད་ཅག་གི་རྐུབ་གཡོག་ལ་འགྲོ་མཁན་དེ་དཔེ་ནི་ནོར་འཁྲུལ་ཆེན་པོ་རེད། དེ་ལས་སྡུག་པ་ཡོད་མ་རེད། དེ་དཔེ་ཆ་བལྟས་ཏེ་གོན་མ་རེད། དེ་ལས་དཔེ་ཆ་ཁྱོན་ནས་མ་བལྟས་འགྲོ་ཀྱང་ལོ་རེ་རེ་ཡིན་ན་ལས་ཀ་ཞིག་ཐོབ་ཀྱི་རེད། དེ་ཡག་པོ་ཡོང་གི་རེད། དཔེར་ན་མི་གཅིག་གིས་ཁང་པ་ཡག་པོ་ཅིག་བཟོས། དེའི་ནང་ལ་འཛིན་ཆས། དེ་ནས་ཅ་ལག་ནང་གི་ཅ་ལག་རེད། ཐབ་ཆས་རེད། མ་སོང་ན་གང་དགོས་དགོས་ཕུན་སུམ་ཚོགས་པ་ཡོད་བཟོས། ད་དེ་ཕ་ཇོར་བཞག་ནས་ང་རང་ཕ་གི་རྩིག་པའི་ཁུག་ཅིག་ལ་སྦོ་ར་ལ་གཏེར་པ་ལ་དེ་འདྲ་གི་དེ་ནས་ལྷེབ་ཡོད་ཅིག་བཀབ་ནས་བསྡད་ན་དེ་ག་འདྲ་ཡོང་གི་རེད། དེ་དང་གཅིག་པ་རེད། ད་རང་གི་དཀའ་ལས་རྒྱག་དེ་དོན་མེད་ལ་རེད་སོང་རེད། དེ་ཕན་ཐོགས་ཀྱི་ཡོད་མ་རེད། དེ་ག་ནང་བཞིན་གྱི་ཆོས་ཟེར་མཁན་དེ་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་སྒྲུབ་པར་བྱེད་པ་གི་ཐབས་མཆོག་ཏུ་གྱུར་པ་དེ་ལས་ཁྱད་པར་དུ་མིན་པ་སངས་རྒྱས་གོ་འཕང་ཚེ་འདི་ལ་ཐོབ་ཐུབ་པ་ཆོས་འདི་གི་ཡོང་གི་ཡོད་རེད། ད་ཆོས་དེ་དེང་སང་དེ་ནི་པེ་ཤག་གི་དོན་དག་ལ་ཆོས་བེད་སྤྱོད་བྱས་ནས་ལོག་པར་ལྟ་བ་བྱེད་རྒྱུ་དེ་དེ་ལས་ཀྱང་སྐྱོ་བ་རེད། དེ་འཇིག་རྟེན་གྱི་བྱ་བ་ཡིན་ན་དེ་ནི་ཁོ་རང་ད་ལས་ཀ་བྱས་ནས་ཐ་མ་གསང་སྤྱོད་ཀྱི་གཙང་མ་བཟོས་དེ་ནས་པེ་ཤག་ཅིག་ད་རག་གི་ཡོད་རེད། ད་དེ་འདྲའི་ཅིག་མ་གཏོགས་ཆོས་ཀྱི་ཕན་མ་ཐོགས་ན་དེ་ནི་ཆོས་སུ་རྩ་ཆེན་པོ་བྱས་ཏེ་དེ་ནི་ག་ལེ་རེད་འགྲོ་རེད། དེ་གང་ཕན་ཐོགས་ཀྱི་རེད། དཔེར་ན་མི་གཅིག་གིས་གསེར་གྱི་གཞོང་པ་གཅིག་ལ་མི་གཙང་བ་ཕོག་ས་བྱས་ན་མི་ཐམས་ཅད་ག་འདྲ་བསམ་གྱི་རེད། དེ་ལས་ཀྱང་སྡུག་པ་དེ་ནི་འདི་ཕྱི་གཉིས་ལ་མེད་པ་གི་དེ་ནི་ཆོས་སུ་རྩ་ཆེན་པོ་ཁྱད་པར་དུ་འཕགས་པ་དང་། འདི་ཕྱི་གཉིས་ཀྱི་དོན་སྒྲུབ་པ་ཐུབ་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པར་བྱེད་པའི་ཐབས་ཁྱད་པར་ཅན། དེ་ནི་པེ་ཤག་བསྡུ་ཡས་ཙམ་གྱིས་མ་གཏོགས་མ་འདི་ནི་ཕན་ཁྱོན་ནས་མ་ཐོགས་རེད། དེ་འདྲའི་སྒོ་ནས་དེ་འདྲ་ལ་གཟབ་གཟབ་མཛད་དགོས་རེད། དེ་དང་དཔེ་ཆ་ལྟ་དུས་དེ་ནང་ལ་དེ་ནི་སྤྱིར་བཏང་གི་ཐོག་མ་དེ་ལ་ཆོས་ལ་ཡིད་ཆེས་དང་དད་པ་ཡག་པོ་ཡོད་དགོས་རེད། ཆོས་དང་དེ་ནི་དཔེ་ཆ་ཟེར་མཁན་དེ་སངས་རྒྱས་ཀྱི་ཆོས་ཟེར་མཁན་དེ་རང་ལ་ལུས་ངག་ལ་མིག་དང་དེ་ནི་ཞབས་འོག་ལ་རྐང་པ་ལྟ་བུ་གི་གནང་ཡག་གི་སངས་རྒྱས་ཀྱི་ལམ་ཁྱད་པར་དུ་འཕགས་པ་དེ་འདྲ་ཞིག་བསྟན་ཡོད་རེད། ད་དེ་ང་རང་ཚོས་དེ་ནི་ཐ་མལ་པའི་སྤྱོད་པ་ནི་དབང་དུ་བཏང་བཞག་ན། དེ་ནི་ཁྱོན་ནས་དེ་ལས་ཀྱང་མ་རུངས་པ་ཁྱོན་ནས་ཡོད་མ་རེད། དེ་འདྲའི་སྒོ་ནས་གཟབ་གཟབ་བྱེད་དགོས་རེད། སྤྱིར་བཏང་གི་དེང་སང་ད་ཕྱི་རྒྱལ་ལ་འགྲོ་འགྲོ་ཞེས་ཕྱི་རྒྱལ་ལ་མང་པོ་འགྲོ་གི་ཡོད་རེད། དེ་ཡང་ནོར་འཁྲུལ་ཆེན་པོ་རེད། དཔེར་ན་ང་རང་ཚོ་མི་ལ་རང་དབང་ཡོད་པ་དེ་ལུས་ངག་ཡིད་གསུམ་རེད། ད་ང་ཟེར་ས་མིང་བཏགས་ས་དེ་ལུས་ངག་ཡིད་གསུམ་རེད། ཕྱི་གི་དངོས་པོ་ཆེན་པོ་ཡོད་ན་དཔེར་གསེར་ལུང་པ་གང་ཡོད་ན་ང་རང་ལ་ཐོབ་ཡོད་མ་ཡང་ཧ་གོ་མ་རེད། དབང་ཆེན་གྱིས་འཕྲོག་འགྲོ་རྒྱུ་ཡོད་རེད། གཡོ་ཅན་གྱིས་བསླུས་ནས་ཁུར་འགྲོ་རྒྱུ་ཡོད་རེད། རྐུན་མ་ཇག་པ་ལ་ཤོར་ཡས་ཡོད་རེད། རང་གི་བདག་པོ་མ་ཐུབ་བརླག་གཏོང་འགྲོ་རྒྱུ་ཡོད་རེད། ཆ་ཚང་རང་གི་བེད་སྤྱོད་བྱེད་མི་ཐུབ་ཧ་གོ་གི་ཡོད་མ་རེད། ད་རང་ལ་དབང་ཆ་ཡོད་པ་དེ་ལུས་ངག་ཡིད་གསུམ་དེ། ལུས་ངག་ཡིད་གསུམ་དེ་ཚེ་འདི་ལ་ད་མ་ཤི་བར་ལ་རང་ལ་དབང་ཆ་ཡོད་པ་ཡིན། ད་རང་ལ་དབང་ཆ་ཡོད་པ་གཅིག་པོ་དེ་མི་ལ་བཙོང་ཚར་རེད། བཙོང་ཚར་འདི་རང་ལ་ང་ཟེར་ས་ཁྱོན་ནས་ཡོད་མ་རེད། ག་འདྲ་རེད་ཟེར་ན་དཔེར་ན་ལུས་བཙོང་ཚར་རེད། མི་གི་གཡོ་བ་བསྒྱུར་ནས་ཆུ་ཚོད་སྐར་མ་མི་འགྱངས་བར་ལས་ཀ་བྱས་ནས་དེ་རང་ལ་ད་ལྟ་སྐད་ཅིག་ཙམ་ཡང་མེད། ང་དཀའ་ལས་ཁག་ཏུ་བཟོས་ཡོད་མ་རེད། ང་ཐང་ཆད་དུ་བཟོས་ཡོད་མ་རེད། ད་ཆུ་ཚོད་སྐར་མ་ལ་མི་འགྱངས་ལས་ཀ་བྱེད་དགོས་རེད། དེ་ལུས་བཙོང་ཚར་རེད། ངག་ཀྱང་བཙོང་ཚར་རེད། སྦྱིན་བདག་བློ་དང་མཐུན་པའི་སྐད་ཆ་བཤད་དགོས་ཡོད་རེད། སེམས་བཙོང་ཚར་རེད། སྦྱིན་བདག་དེ་ལ་ཁ་ཞེ་གཉིས་མེད་ཀྱི་ཁོ་རང་ཞེན་ཁོག་ཡོད་ན་མེད་ནས། ད་ཞེན་ཁོག་ཡོད་པ་ནང་བཞིན་གྱི་ལས་ཀ་འཐུས་ཤོར་མེད་པ་ཅིག་བྱེད་དགོས་ཡོད་རེད། ད་དེ་འདྲ་ཡིན་དུས་ལུས་ངག་ཡིད་གསུམ་དབང་ཆ་ཚང་མ་མི་ལ་བཙོང་ཚར་རེད། དེ་ནི་དེ་ལ་པེ་ཤག་ཅིག་རག་དགོས་རེད་པ། ད་ང་རང་ལ་གང་ཡོད་ཚང་མ་བཙོང་ཚར་དུས་དེ་པེ་ཤག་ཅིག་མ་རག་ན་དེ་ག་འདྲ་ཞིག་ཡོང་བ་རེད། དེ་པེ་ཤག་ཅིག་རག་གི་འདུག་ཟེར་དགའ་དགའ་ཞེ་པོ་བྱས་ཏེ་པེ་ཤག་རག་ཡོད་ག་དགའ་ཡོད་ག་ཡོད་མ་རེད། རང་ལ་ཐོབ་ཐང་རྩ་བ་ནས་ཟེར་ང་ཟེར་མིང་བཏགས་མི་འདུག་ང་ཟེར་ས་ཁྱོན་ནས་ཡོད་མ་རེད། ལུས་ངག་ཡིད་གསུམ་ཚང་མ་བཙོང་ཚར། ད་དེ་འདྲའི་སྒོ་ནས་དོ་ནོར་འཁྲུལ་ཆེན་པོ་རེད། དེ་བ་ཡིན་རྒྱུ་དངོས་པོ་ལ་མངོན་ཞེན་ཆེ་དྲགས་པའི་སྐྱོན་རེད། དེ་ནས་གྲྭ་པ་རྣམས་དེ་ཚོ་འདི་ནས་དཔེ་ཆ་ལྟ་དཔེ་ཆ་ལྟ་ཟེར་དུས་དེ་ན། ད་ག་ས་ག་རུ་འཁྱམས་ནས་འདུག་ཡོད་རེད། དེ་ཤིན་ཏུ་ནས་ནོར་འཁྲུལ་ཆེན་པོ་ཅིག་རང་ལ་རང་གི་སྐྱོན་རེད། ཡིན་རྒྱུ་དེ་རང་གི་དཔེ་ཆ་ལྟ་བའི་ང་རྒྱལ་དེ་གི་སྐྱོན་རེད། དཔེ་ཆ་ལྟ་བའི་ང་རྒྱལ་དེ་གྲྭ་པ་དཀྱུས་མའི་གྲལ་ལ་སྡོད་མི་ཐུབ། མཐོ་ས་ལ་སླེབས་རོགས་མི་བྱེད། གྲྭ་པ་དཀྱུས་མའི་གྲལ་ལ་སྡོད་མི་ཚུགས། དེ་ནི་ག་ས་ག་རུ་འཁྱམས་འགྲོ་གི་རེད། ག་ས་ལ་འཁྱམས་འགྲོ་དུས་གང་ས་ནས་གྲྭ་པ་ལོག་དེ་ནི་གྲྭ་པ་དཀྱུས་མའི་གྲལ་ལ་སྡོད་ས་མི་བྱེད། མ་གི་མཐོང་ལ་སྡོད་དགོས་ཀྱི། ཚོགས་ཐེངས་སྒང་ལ་རྐང་པ་ཁྱོན་ནས་བཞག་ས་མི་བྱེད། དེ་འདྲའི་རེད་ན་ཕུགས་ངོ་མ་བྱེད་དུས་རང་ལ་སྐྱོན་ཆེན་པོ་ཤར། གྲྭ་པ་དཀྱུས་མའི་གྲལ་ལ་བསྡད་དེ་ན་རང་ལ་ཡོན་ཏན་ཡོད་ན་ག་ལེ་ག་ལེ་ཡར་མཐོ་སར་ཡར་རང་བཞིན་གྱིས་སླེབས་འགྲོ། རང་དུ་སྤྱོད་གསུམ་ལ་སོགས་པ་དེ་འདྲ་ཡག་པོ་ཡོད་ན། དེ་འཇིག་རྟེན་པའི་དཔེ་ལ་ཟེར། དེ་ནི་སྤྲང་པོའི་བུ་ལ་ཡོན་ཏན་ཆེ་ན་དགའ་ལྡན་ཁྲི་ལ་བདག་པོ་མེད་ཟེར་མཁན་དེ་རེད། སྤྱིར་བཏང་གི་བོད་ཀྱི་དགོན་པ་ནང་དུ་དམངས་གཙོ་དངོས་གནས་དེ་བོད་ཀྱི་དགོན་པ་ནང་རེད་འདུག་ཡོད་རེད། བོད་ཀྱི་དགོན་པའི་ལས་བྱེད་དང་མཁན་པོ་ལ་སོགས་པ་ནི་རིམ་པ་བཞིན་དུ་མི་མང་གྲྭ་པའི་དཀྱིལ་ནས་ཡར་ཐོན་ཡོང་རྐྱང་རྐྱང་མ་གཏོགས་རིགས་རུས་ལྟ་ཡས་ཡོད་མ་རེད། གང་ལྟ་ཡས་ཡོད་མ་རེད། མི་མང་དཀྱིལ་ནས་ཡར་ཁོ་རང་ཡོན་ཏན་གྱི་སྒོ་ནས་ཡར་སླེབས་འགྲོ་བ་རེད། བོད་དམངས་གཙོ་དངོས་གནས་དེ་དགོན་པ་ནང་རེད་འདུག་ཡོད་རེད། དེ་རང་ལས་དེ་ནང་བཞིན་ཐོབ་ཐང་ཐོབ་ཀྱི་རེད། དེ་སྒུག་ཚོད་མེད། ད་དེའི་བར་དུ་དེ་ལ་གྲྭ་པ་དཀྱུས་མའི་གྲལ་ལ་འགྲོ་མ་ཐུབ། ཕྱི་ལོགས་འཁྱམས་འགྲོ་བའི་འཁྱམས་འགྲོ་དུས་དེ་ན་དེ་ནི་གང་ས་ནས་གྲྭ་པ་ལོག་ དེ་ནི་གྲྭ་པའི་གྲལ་ལ་གྱུར་ན་མི་ཚོ་ཚོགས་རྒྱན་སྒང་ལ་རྐང་པ་རྒྱག་མ་ཆོག་དེ་འདྲ་གི་སྟབས་བདེ་བོ་ཡོང་ཡོད་རེད། དེ་འདྲ་ཡིན་དུས། དེ་ནས་དེ་འདྲ་ལ་གཟབ་གཟབ་ཤིན་ཏུ་མཛད་དགོས་རྒྱུ་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད། སོ་སོའི་དགོན་པ་ནང་ལ་ཡིན་ན་ང་རང་ཡིན་ན་ཆགས་ས་བརྟེན་ས་འདི་ཡིན་བསམ་ས་དཔེ་ཆ་བལྟས་ཚར་ནས་དགོན་པའི་ནང་ལ་ཚུར་ཡོང་ན་དེ་སོ་སོའི་དགོན་པ་འདི་ཡིན་བསམ་ས་ང་རང་ནས་ཆགས་ས་བརྟེན་ས་འདི་ཡིན་བསམ་ས་ཧ་ལམ་ང་ཟེར་ས་ཡང་བརྟེན་ས་འདྲ་ཞིག་ཡོད་རེད། བརྟེན་ས་གང་ཡིན་མ་ཆོས་གོས་ལྷབ་ཡི་ཁྱབ་ར་ཕྱིན་ན་ཁྱབ་འདི་ནི་དེ་ནི་ཆོག་ཡོང་གི་མ་རེད། བར་སྲིད་དང་གཅིག་པ་རེད། བར་དོའི་རྣམ་ཤེས་དང་གཅིག་པ་རེད། ད་དེ་འདྲའི་སྒོ་ནས་ཚང་མས་གཟབ་གཟབ་མཛད་དགོས་རེད། དེ་ནས་ད་རེས་བསྙེན་པ་འདི་ལ་ཡང་དེར། བསྙེན་པ་དེ་བཞུགས་དུས་དེ་ནང་ལ་ད་གཞུག་མ་ཚོགས་པ་ཚོགས་ཡས་ཆེད་དུ་ཁྲག་གསོད་ཡིན་ཙང་དགོངས་དེ་ན་དགེ་བ་ཏིལ་འབྲུ་ཙམ་ཞིག་ཡོང་གི་མ་རེད། ད་འདི་རང་གི་འདི་ཕྱི་གཉིས་ཀྱི་སྐྱབས་གནས་ཐར་པ་དང་ཐམས་ཅད་མཁྱེན་པ་ལམ་སྟོན་པར་མཛད་པ་རྩ་བའི་བླ་མ་གི་ཞབས་བརྟན་སྐུ་ཚེ་ཞབས་པད་བརྟན་པའི་ཆེད་དུ་དེ་ནི་ཕན་ཐོགས་ཐམས་ཅད་ཀྱི་རྩ་བ་ཡིན་ཏེ་བླ་མའི་སྐུ་ཚེ་བརྟན་པ་དང་། རང་ལ་ཡང་ཚེ་དང་བསོད་ནམས་རྒྱས་ཏེ་ཆོས་སྒྲུབ་པའི་རྟེན་དུ་གྱུར་ཏེ་སེམས་ཅན་གྱི་དོན་བྱེད་པ་ཡི་ཡོང་བའི་ཆེད་དུ་ཡིན་བསམ་བསམ་གྱི་སེམས་བསྐྱེད་རྒྱ་ཆེན་པོ་བྱས་ན་སྔགས་ཚར་གཅིག་འདོན་ན་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོང་གི་རེད། ད་འདི་ང་གཞུག་མ་ཚོགས་པ་ཚོགས་ཡས་ཀྱི་ཆེད་དུ་དེ་ད་དེ་ཁྲག་གསོད་ཀྱི་ཡིན་བསམ་སྟེ་མི་ཚེ་བསྙེན་པ་གང་ཡིན་ན་དེང་སང་མང་ཆེ་དེ་ཁྲག་གསོད་ཀྱི་བཟོ་འདྲ་མི་ཚེ་རེད་འདུག་ད་མཁའ་སྤྱོད་ཀྱི་མགྲོན་པོ་འདི་མཁའ་སྤྱོད་ཀྱི་ཁྲིད་ཞུ་མཁན་ནོ་ཡ་མཁའ་སྤྱོད་མགྲོན་པོ་འདི་གི་བསྙེན་པ་ལེན་རུང་དེ་ནི་ད་ངས་ཁས་ལེན་པ་ཡིན། ཁས་ལེན་དེ་དེ་ལྟར་འགྲུབ་མ་སོང་། ཁས་ལེན་དེ་ཧ་ལམ་གསོད་ཐུབ་ཚོད་ཀྱི་མི་འདུག་རང་གི་དགེ་བ་ཡིན་བསམ་བསམ་དྲན་མཁན་སུ་གཅིག་མི་འདུག་སྔོན་མ་ཡིན་ན་རང་གི་འདི་ཕྱི་གཉིས་ཀྱི་དོན་ལ་བསམ་སྟེ། དེ་ནས་དེ་བླ་མའི་གི་ཞབས་ཏོག་རང་གི་འདི་ཕྱི་གཉིས་ཀྱི་དོན་ཚང་མ་ལ་བསམ་སྟེ་ཉམས་ལེན་བྱེད་ཐུབ་ན་དེ་ནི་འདི་ཕྱི་གཉིས་ཀྱི་དོན་ཐམས་ཅད་ཡང་དག་པ་ཡོང་གི་རེད། མང་ཆེ་བ་དེ་ཁྲག་གསོད་འདྲ་ཅིག་རེད་འགྲོ་གི་འདུག་དེ་འདྲ་རེད། ད་དེ་འདྲའི་སྒོ་ནས་དེ་ནི་ཐམས་ཅད་ཚང་མ་གིས་གཟབ་གཟབ་མཛད། ད་དེ་ནས་གཞན་དག་མང་པོ་ཞུ་གི་ཡོད་ཅིག་མི་འདུག་ད་དུས་རྒྱུན་དུ་རྟག་པར་ཞུ་གི་ཡོད་རེད། ད་དེ་འདྲ་མི་འདྲ་མང་པོ་ཅིག་ཞུས་བཞག་ཡིན་ཏེ། འདན་མ་དཔོན་སློབ་ཀྱིས་གསུངས་པ་རེད། ངས་གཏམ་དེ་ཁ་ཤས་ཀྱི་དབུ་ལ་ཕོག་ཁ་ཤས་ཀྱི་ཞབས་ལ་ཕོག་ལྷ་ཁང་ནང་གི་འུར་རྡོ་འགྲོ་ཉེན་ཟེར་དེ་འདྲ་དབུ་དེ་ཞབས་ལ་ཕོག་རེད་གསུངས་ཡོད་ན་ནི་དགོངས་དག་ཞུ་གི་ཡིན། དེ་དབུ་དེ་ཞབས་ལ་མ་ཕོག་དེ་ཅིག་དོན་དག་འདུག་དགོངས་ནས་ཐམས་ཅད་ཀྱི་ཐུགས་ལ་ཡག་པོ་བཞག་གནང་ན་ཕན་པའི་ཐབས་རེད། ད་དེ་འདྲའི་སྒོ་ནས་དེ་ཐམས་ཅད་ཀྱི་སེམས་ལ་གསན་བསམ་ཡག་པོ་ཅིག་གནང་རོགས་གནང་། གཙོ་བོ་དེ་ཆོས་ཟེར་མཁན་དེ་སེམས་རྒྱུད་ལ་འཇགས་ཐུབ་པ་ཅིག་ཆོས་བྱས་ནས་རང་གི་བླ་མ་དང་དཀོན་མཆོག་ལ་དད་པ་ཆེ་རུ་འགྲོ་བ། ཆོས་ལ་ཡིད་ཆེས་ཆེ་རུ་འགྲོ་བ་དེ་འདྲ་བྱུང་ན་དེ་ནི་ཆོས་ཀྱི་ཕན་ཐོགས་ཀྱི་ཡོད་རེད། དེ་མ་བྱས་པ་དེ་ནི་ང་རྒྱལ་ཕྲག་དོག་ཆགས་སྡང་ཆེ་རུ་ཆེ་རུ་ཕྱིན། དངོས་པོ་ལ་མངོན་ཞེན་ཆེ་རུ་ཕྱིན། རྒྱུ་རྐྱང་རྐྱང་མ་གཏོགས་བསམ་རྒྱུ་མི་དགེ་རེད་བསམ། དེ་ཆོས་ཀྱི་ཕན་མ་ཐོགས་རེད། འཇིག་རྟེན་གྱི་བྱ་བ་ལ་བསྡུ་བ་ཅིག་རེད་འགྲོ། དེ་འདྲ་ཡིན། དེ་འདྲ་ཡི་ཐུགས་བསམ་ཡང་དག་པ་བཞེས་རྒྱུ་དེ་ཤིན་ཏུ་ནས་གལ་ཆེན་པོ་རེད། ད་དེ་འདྲའི་སྒོ་ནས་ཐུགས་བསམ་ཡང་དག་པ་བཞེས་ནས་དེ་ནི་སྤྱིར་བཏང་གི་བྱ་བ་ཆེ་ཆུང་གང་ཡིན་ནའི་ང་རང་གི་ལས་ཀ་དེ་དང་པོ་གཅིག་འགོ་བཙུགས་ཚར་དུས་དེ་མཐར་ཕྱིན་པ་བྱེད་དགོས་ཟེར་ན། རབ་ཏུ་བྱུང་བ་ཡིན་ན་ད་ང་རབ་ཏུ་བྱུང་ཚར་དུས་དེ་ན་མཐར་ཕྱིན་པ་ཅིག་བྱེད་དགོས་བསམ་བསམ་གྱི་བསམ་བློ་ཡག་པོ་བཏང་དགོས་རེད། དཔེར་ན་འཇིག་རྟེན་ལ་ཞིང་ཁ་ཅིག་ལ་ས་བོན་ཅིག་བཏབ་པ་ཡིན་ན་ཞིང་ཁ་སྒང་ལ་ས་ཆའི་སྒང་ལ་ཕར་འབྲུ་གཏོར་ཐུབ་སོང་བས་འགྲིག་གི་མ་རེད། ས་བོན་དེ་བཏབ། ས་བོན་བཏབ་ཚར་དུས་ཆུ་བཏང་ལུད་བཏང་སྐྱོག་བྱེད་བྱས་སེམས་ཅན་ལ་སྲུང་དེ་འདྲ་བྱས། ཐ་མ་སྟོན་འབྲས་དེ་རང་གི་ལག་པ་ལ་ཡང་དག་པ་མ་ཐོན་གྱི་བར་ལ་སྲུང་སྡོམ་བྱེད་དགོས་ཡོད་རེད། དེ་ནང་བཞིན་བྱས་ནས་རང་གི་ལུས་འདི་འཆི་བའི་དུས་ལ་མ་ཕེབས་ཀྱི་བར་དེ་ལ་ད་ལུས་འདི་མ་བཏང་གི་བར་དེ་ལ་ད་ང་རང་གི་བྱ་བ་འདི་ཡིན། འདི་རང་བྱེད་རྒྱུ་འདི་ཡིན་བསམ་པ་གི་བསམ་བློ་བཏང་བྱས་ན་དེ་ནི་ཆོས་ཡང་དག་པ་ཡོང་གི་རེད། དེ་ནི་བླ་མ་དང་དཀོན་མཆོག་ལ་ཡིད་ཆེས། ཆོས་ལ་དད་པ། དེ་འདྲའི་སྒོ་ནས་དེ་ནི་དམ་ཚིག་སྲུང་སྟངས་དེ་ཡང་དག་པར་མཛད་དགོས་རེད། སྤྱིར་བཏང་གི་ཆོས་ཟེར་མཁན་དེ་ལ་དེ་ནི་དྲང་དོན་དང་ངེས་དོན། ཐེག་པ་གོང་འོག་རྒྱུད་སྡེ་རིམ་པ་ལ་སོགས་པ་དེའི་དབྱེ་བ་དེ་ཡག་པོ་ཅིག་ཕྱེ་མ་ཐུབ་ན་དེ་ནི་དེ་ཆོས་དེ་ཁ་ཤས་ལ་ཡིན་འདོད་ཁ་ཤས་མིན་འདོད་དེ་ཁ་ཤས་ཀྱི་ཐེག་པ་གོང་འོག་ཟེར་དེ་ལ་དབྱེ་བ་དེ་འདྲ་ཕྱེ་ནས་བཤད་ཀྱི་ཡོད་རེད། དེ་འདྲ་དེ་མ་ཡིན་པ་ཡིན། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་གསུངས་པ་རེད། དེ་དྲང་དོན་དང་ངེས་དོན་ལ་སོགས་པ་དེ་འདྲ་གི་དབྱེ་བ་ཡག་པོ་དེ་ཕྱེ་ཐུབ་པ་དེ་ངེས་པར་དུ་འདྲ་དགོས་ཀྱི་ཡོད་རེད། དེ་དེང་སང་དཔེར་ན་དཔེ་ཆ་ཞིག་ཁྲིད་ནས་ཡ་གི་ཁྲིད་མཁན་དེ་གིས་མར་མགོ་ཐོག་མགོ་ཐོག་མགོ་ཐོག་བྱས་རོབ་རོབ་ཅིག་བཤད། དེ་མ་ནས་ཉན་མཁན་དེ་གིས་མགོ་ཐོག་མགོ་ཐོག་མགོ་ཐོག་ཅིག་ཉན་ཚར་དུས་དོན་དག་ཡང་དག་པ་དེ་བློ་ལ་ངེས་ཐུབ་ཀྱི་ཡོད་མ་རེད། དེ་དུས་མ་དེ་དེ་ཡི་ཆོས་དེ་ཁ་ཤས་ཀྱིས་མ་གཏོགས་མི་ཚེ་རིང་ལ་དེ་ནི་ང་རྒྱལ་ཆེན་པོ་དེ་རེད་འགྲོ་རེད། ཆོས་དེ་རང་རྒྱུད་ལ་འཇགས་ཐུབ་པ་ཞིག་ཐོག་མར་ཆོས་གསུང་མཁན་དེ་བླ་མ་དེ་སུ་ཡིན། གསུང་གི་རྒྱུ་མཚན་དེ་གང་འདྲས་གསུངས། དོན་དག་ག་ལ་གསུངས། དགོས་པ་གང་གི་ཆེད་དུ། འཆད་ཐབས་གང་འདྲས་བྱས་ནས་འཆད་ཡོད། ད་དེ་རྒྱུ་མཚན་དེ་ཡང་དག་པ་བལྟས་ནས་དེ་ནི་ཡག་པོ་མཛད་དགོས་རེད། དཔེར་ན་གཞུང་100་ཐམ་པ་བལྟས་ནས་ཆོས་ཀྱི་སྙིང་པོ་དེ་ལ་སེམས་དེ་མ་བབས་ན་ དེ་ཆོས་ཕན་ཐོགས་ཀྱི་མ་རེད། དངོས་གནས་ཡིན་ན་དང་པོ་གཞུང་གཅིག་ལ་མགོ་ནས་མཇུག་བར་དུ་དེ་ནི་དགོས་པ་དགོས་ཆེད་རྒྱུ་མཚན་འཆད་ཚུལ་འཆད་ཡང་དག་པ་ཅིག་ངེས་ཐུབ་ན། ད་དེ་གི་ཆོས་ཚང་མ་ལ་ཕར་རིན་འདྲ་རྒྱག་བཞིན་དུ་དེ་ནི་དེ་དོན་གྱི་སྙིང་པོ་ཡང་དག་པ་ལེན་ཐུབ་ཀྱི་རེད། གཅིག་གི་མགོ་མ་ཐོན་པ་མགོ་ཐོག་མགོ་ཐོག་མགོ་ཐོག་བྱེད་ཀྱི་ན་གཞུང་བརྒྱ་ཐམ་པ་བལྟས་ནས་དེ་ནི་ད་རུང་མགོ་འཐོམ་འཐོམ་དུ་ཡིན་པ་དང་མེད་འདུག་གི་དེ་འདྲ་ཡི་སྐྱོན་ཡོང་གི་རེད། མཚན་ཉིད་ཀྱི་རྩོད་ནས་ལྟ་ས་ཞིག་བཏང་ཡིན་ན་དེང་སང་མང་ཆེ་བ་དེ་དང་པོ་དེ་འདྲ་ཅིག་དོན་དག་ཡིན་བཤད། དེ་མཐའ་མ་དེ་ལ་ཕ་ནས་ཁོ་ལྟ་ས་བཏང་མཁན་དེ་ད་ཕར་ཕྱོགས་ཀྱི་མགོ་ལ་ཁོ་གསུམ་གྱིས་བསྐོར་ཐུབ་ཡག་གི་བསམ་བློ་བཏང་དེའི་ཐབས་ཤེས་ཀྱི་ཚད་འདི། ཕར་ཕྱོགས་དམ་བཅའ་དེ་ང་རང་མགོ་ལ་མ་འཁེལ་ཟེར་ཆོག་གི་ད་ཐབས་ཤེས་ཀྱི་གང་འདྲ་དེ་བྱེད་ཆོག་དོན་དེ་འབའ་ཡས་ཆོད་ནས་ཡོད་མ་རེད། དངོས་གནས་ཡིན་ན་ད་དཔེར་ན་སྒྲ་མི་རྟག་པ་ཡིན་ཟེར་མཁན་འདྲ་ཞིག་ནི་མི་རྟག་པ་དོན་ཤེས་ནས་མི་རྟག་པ་ལ་ཡིན་ཚུལ་ག་འདྲ་ཡིན། མི་རྟག་པ་ལ་ག་འདྲ་ཞིག་འགྲོ་གི་འདུག་དེ་སངས་རྒྱས་ཀྱིས་གསུངས་ནས་ག་འདྲ་འདུག་རྗེས་འཇུག་མཁས་པ་རྣམས་ཀྱིས་ག་འདྲ་གསུངས་འདུག་རང་གི་རིགས་པས་བརྟགས་ནས་ག་འདྲ་འདུག་དངོས་པོ་གང་དང་གང་ལུང་དང་རིགས་པ་མན་ངག་གི་སྒོ་ནས་དེ་ནི་མི་རྟག་པ་ལ་འབབ་ཚུལ་དེ་ཡང་དག་པ་འབབ། ད་རྩོད་རྒྱུ་རྒྱག་རྒྱུ་དེ་གི་དོན་དག་དེ་ནི་གང་ཡིན་པ་དེ་ཚད་མ་ཡང་དག་པ་ཅིག་སྒྲུབ་ཐུབ་པ་གཉིས་ཀའི་དོན་དག་སྙིང་པོ་གང་ལ་དེའི་འགག་ལ་བ་དེ་ནི་དེ་འདྲ་མ་ཡིན་པ་གི་དེ་ནི་ད་ཡང་ཚིག་བཙུན་པ་དེ་ནི་དེ་ནི་བཤད་དེ་ནི་དེ་ནི། འདི་གང་ཚང་ནས་དེ་ནི་དོན་དག་ཁོ་ན་བརླག་ཚར་ནས་དེ་གཅིག་གིས་གཅིག་ལ་མགོ་རྒྱག་རེས་བྱེད་རྒྱུ་མ་གཏོགས་མེད་མཁན་རེད་ཚར། དེ་དེ་གི་དོན་དག་ཡོང་གི་ཡོད་མ་རེད། ད་དེ་འདྲའི་བྱས་ནས་བཤད་ཀྱི་ཡིན་ན་དེ་འཇམ་དབྱངས་ས་པཎ་དེས་ན་མཁས་པའི་ཐལ་འགྱུར་ནི། རྣམ་པར་ཐར་པའི་སྒོ་བཞི་དང་། ལན་གྱིས་བཟློག་པར་མི་ནུས་ན། དེ་ཡི་རྗེས་འབྲང་དམ་པའི་ལུགས་ཟེར། ད་དེའི་ཚིག་ཚོ་ལ་བབ་ཐུབ་རེད། དེ་འདྲ་མ་ཡིན་པར་རྩོད་པ་ཅིག་བརྒྱབ་ན་རྩོད་གཞི་དོན་དག་དེ་ཐོག་ལ་བཞག་པོ་བསམ། དེ་འདི་ལ་རིགས་པའི་རྩལ་སྦྱང་བའི་ཆེད་དུ་དེ་ལུང་དང་རིགས་པ་མན་ངག་འདྲ་མི་འདྲ་ཕར་ནས་བཤད། འདི་ནས་ཕར་དེ་ལ་ལན་རྒྱག་དེ་འདྲ་བྱས་ནས་རིགས་པ་རྩལ་སྦྱང་བའི་ཆེད་དུ་ཐ་མ་བབ་ས་དེ་དངོས་གནས་དེ་རང་གི་རྩོད་གཞི་གང་ཡིན་པ་དེ་ཚད་མ་ཡང་དག་ཅིག་ལ་སྒྲུབ་ཐུབ་པ་ཡི་དེ་འདྲ་གི་བསམ་བློ་བཏང་ནས་བྱེད་དགོས་རེད། དེ་འདྲའི་མ་བྱུང་ན་དེ་ནི་ཕན་ཐོགས་ཀྱི་མ་རེད། ད་དེ་འདྲའི་སྒོ་ནས་དེ་ནི་ཐམས་ཅད་ཚང་མ་ད་ཆོས་ཀྱི་སྙིང་པོ་ལེན་ཐུབ་པ་ཅིག་བློ་ཆོས་སུ་འགྲོ་བ་ཆོས་ལམ་དུ་འགྲོ་བ། ད་དེ་འདྲའི་སྒོ་ནས་མཛད་རོགས་གནང་། དེ་ངས་སྨོན་ལམ་བཟང་པོ་ཚུལ་མ་ཡིན། བློ་ཆོས་སུ་འགྲོ་བར་བྱིན་གྱིས་རློབས། ཆོས་ལམ་དུ་ལོངས་པར་བྱིན་གྱིས་རློབས། ལམ་འཁྲུལ་པ་ཞི་བར་བྱིན་གྱིས་རློབས། འཁྲུལ་སྣང་ཡེ་ཤེས་སུ་འཆར་བར་བྱིན་གྱིས་རློབས། བློ་ལ་ཆོས་མིན་གྱི་སྐད་ཅིག་ཙམ་ཡང་མི་འགྱུར་བར་བྱིན་གྱིས་རློབས། བྱམས་སྙིང་རྗེ་བྱང་ཆུབ་སེམས་ཁྱད་པར་གྱི་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། མྱུར་དུ་རྣམ་པ་ཐམས་ཅད་མཁྱེན་པ་སངས་རྒྱས་ཀྱི་གོ་འཕང་ཐོབ་པར་གྱུར་ཅིག་བླ་མ་དམ་པའི་དགོངས་ཏེ། བླ་མ་དམ་པའི་རྡོ་རྗེ་གསུང་དེ་གི་ཚིག་དེ་དག་སྨོན་ལམ་གྱི་ཚུལ་དུ་ཞུ་བ་ཡིན། དེ་ལྟར་ན་རང་རེ་རྣམས་ཀྱིས་དམ་པའི་ཆོས་འཆད་ཉན་བྱེད་པ་ལ་བསོད་ནམས་དཔག་ཏུ་མེད་པ་ཡིན་པས། དེ་ལྟ་བུའི་དགེ་བའི་རྩ་བ་དེ་ཉིད་སེམས་ཅན་གྱི་དོན་དུ་འགྱུར་བ་དང་། སངས་རྒྱས་ཀྱི་དོན་དུ་སངས་རྒྱས་བསྟན་པ་དང་རང་གི་དོན་དུ་དགེ་ལེགས་རྒྱ་ཆེ་བར་འགྱུར་བ་ལ་སོགས་དགེ་བའི་རྩ་བ་དམིགས་པ་རྒྱ་ཆེན་པོ་དང་ལྡན་པའི་སྒོ་ནས་སྨོན་ལམ་རྣམས་ལན་གཅིག་ཏུ་གསུང་བར་ཞུ། ཡ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཡང་། ཕམ་བྱས་ནས་སྐྱེ་རྒ་ན་འཆིའི་རྦ་ཀློང་ཡང་འཁྲུགས་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་དལ་འབྱོར་ཡང་དམ་རིན་ཆེན་བདག་གི་བསོད་ནམས་མཐའ་ཡས་པ། དེ་ནི་དལ་འབྱོར་ཡང་དམ་ཆོས་རིན་ཆེན་དྲི་མ་མེད་པའི་མི། དེ་དུས་ཀྱི་དེ་དག་ནོར་གྱི་གཞུང་གི་མཐའ་ཆོས་ལྟར་སྤྱོད་པའི་མི་འགྲོ་ཡོན་ཏན་མ། གཞན་ཡང་འགྲོ་བའི་ཉེ་བར་འཚེ་བ་རྣམས་བདག་གིས་ཐུགས་ཀྱིས་བརྩེ་ནས་འཇོམས་གྱུར་ཅིག། སྲིད་པ་ཡང་ཐམས་ཅད་དུ་ཡང་ལ་བསོད་ནམས་ཡེ་ཤེས་ལམ་ལས་མི་ཚེ་ནས་ཐོབ་ཏུ་ཤེས་རབ་བསྟན་འཛིན་རྣམས་དང་ཡོན་ཏན་ཀུན་གྱི་མཛོད་གྱུར་ཅིག། ཡ། འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ། སངས་རྒྱས་སྲས་བཅས་དབུས་ན་བཞུགས་པ་དང་།